ཁྱུང་ཆེན་ལ་གསལ་ཞིག་གནང་རེད། དྲུག་པ་ཚེས་ཀྱི་ཆོས་འཁོར་དུས་ཆེན། དེ་དེ་རིང་དེ་སེར་བྱེས་རིག་གནས་ལྟེ་གནས་ཁང་གི་ཁ་སང་ནས་ཞུས་ནང་བཞིན་ཨ་ནི་ད་ལྟ་གོ་སྒྲིག་ཞུས་ནས་མཆོད་འབུལ་སྨོན་ལམ་དང་སྦྲགས་དེའི་སྒང་ལ་སེ་ར་བྱེས་མཁན་རིན་པོ་ཆེ་སྐྱབས་རྗེ་མཁན་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བསྡད་ཡོད། ད་ཨ་ནི་ཡང་མི་མང་རྣམ་པ་ལ་བདེན་པ་བཞི་ཨ་ནི་དེ་འདྲའི་ག་ངོ་སྤྲོད་བསྡུས་བསྡུས་ཤིག་གནང་རོགས་ཞེས་སྐྱབས་འཇུག་ཞུ་བཞིན་ཡོད། ཨ་ནི་དེའི་སྔོན་ལ་ང་རང་ཚོ་སྔོན་ལ་ནམ་རྒྱུན་ནང་བཞིན་གྱི་ད་དུས་ཆེན་ཁྱད་པར་ཅན་སོང་ཙང་ཨ་ནི་དེ་ལ་སྔོན་གྱི་སྐྱེས་བུ་དམ་པ་རྣམ་པའི་གི་མཛད་པ་རྣམ་ཐར་ལ་ཨ་ནི་གསོལ་བ་འདེབས་པ་དང་ཆབས་ཅིག་ལ་ཨ་ནི་རྗེས་སུ་ཡི་རང་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་ལས་ཀྱི་ད་སྐྱེས་བུ་དམ་པ་དེ་ཚོ་ཚོགས་བསགས་སྒྲིབ་སྦྱང་གནང་ཨ་ནི་དེ་ཅི་མང་པོ་དེ་གནང་ཡོད་ཙང་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཐོབ་ཡ་སོང་ཙང་ཨ་ནི་རྒྱུན་ཆགས་གསུམ་པ་ནི་ད་ང་རང་ཚོ་ཐེག་པ་ཆེ་ཆུང་ཐུན་མོང་བ་གི་རྦད་དེ་ཡོད་ན་མེད་ན་ལྷག་མེད། ལྷག་པར་དུ་ད་འདུལ་བ་ནས་གསུང་ཡ་བྱས་ན་ཨ་ནི་དཔེ་མི་སྲིད་རྩ་ཆེན་པོ་རེད་འདུག་བ། གཞན་དག་ང་ཚོ་ཅིག་དུར་ཁྲོད་འདྲ་བོ་དང་དེ་འདྲས་མང་པོ་ཕེབས་དགོས་འདུག་བ། དེ་འདྲའི་སྐབས་ལ་རྒྱུན་ཆགས་གསུམ་པ་དེ་ནི་ཨ་ནི་དེའི་ནང་ལས་ད་མདོ་འདོན་ཡ་ཕྱག་འཚལ་ཡ་ཨ་ནི་བསྔོ་བ་བྱེད་ཡ་ད་དེ་ཚོ་དཔེ་གལ་ཆེན་པོ་ཅིག་རེད། ཨ་ནི་དེའི་སྒང་ནས་དེ་རིང་ད་མཛད་པ་12ཀྱི་བསྟོད་པ་དེ་ནི་ད་སྟོན་པའི་མཛད་12ནང་གི་ཡ་གྱལ་དེ་ནི་ཆོས་འཁོར་བསྐོར་བའི་དུས་ཆེན་སོང་ཙང་མཛད་ཆོས་དེ་གསུང་ཡ་བྱས། དེ་ནས་ཨ་ནི་ང་རང་ཚོ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་བཀའ་རྩོམ་གནང་ཡ་དེ་ནི་བོད་གངས་ཅན་ལ་དམིགས་སུ་བཀར་ནས་བཀའ་རྩོམ་སོང་ཙང་ཨ་ནི་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་སོང་ཙང་ནམ་རྒྱུན་ཅི་ལྟར་དང་གསུང་ཡ་དེ་བྱས། ཨ་ནི་པཎ་གྲུབ་17ནི་ད་ང་རང་ཚོ་གི་ད་ཞེ་ས་མ་ཞུས་ན་དགེ་རྒན་ཞུ་དགོས་ན་ད་ཁ་མིག་ཡར་ལྟ་བྱེད་ས་ད་དཔེ་ཡོད་དོ་མེད་དོ་སྐྱབས་མགོན་རིན་པོ་ཆེ་ཞེ་པོ་བཀའ་སློབ་གནང་གི་འདུག་བ། ད་དཔེ་མ་སྲིད་ལས་བཀའ་དྲིན་ཆེན་པོ་ད་བོད་ཀྱི་ག་རེ་ཟེར་རུང་དཔལ་ནཱ་ལེནྡྲ་གི་པཎ་གྲུབ་17གྱི་བཀའ་དྲིན་ལ་བརྟེན་ད་སངས་རྒྱས་བསྟན་པ་དེ་འདྲའི་གི་ད་ལྟ་སྤུས་དག་པོ་ཆགས་ཡ་དེ། ཨ་ནི་དེའི་བསྟོད་ཆེན་བྱས། ཨ་ནི་ང་རང་ཚོ་འདིའི་ནང་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་མི་མང་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ང་རང་ཚོ་དེ་འདྲའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་ཨ་ནི་གསོལ་འདེབས་དང་ཨ་ནི་བླ་མའི་རྣལ་འབྱོར་ཨ་ནི་དེ་བསྡུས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 ་དེ་ནི་ང་རང་ཚོ་ཐུན་མོང་དུ་འབྲེལ་བའི་ངང་ནས་དེ་རིང་གནང་ཐུབ་པ་ཡིན་ན་དཔེ་དེ་ནི་ཡོད་རེད་བསམ་གི། ཨ་ནི་དེ་ནས་གསོལ་འདེབས་ཀྱི་མཎྜལ་ཕུལ་ཡ་བྱས། ཨ་ནི་དེའི་མཇུག་ལ་ཨ་ནི་ཚོགས་ཐེངས་གཅིག་ལ་ཨ་ནི་ཆུ་ཚོད་1་སྐྱབས་རྗེ་མཁན་རིན་པོ་ཆེ་བཀའ་སློབ་གནང་ཡ་དང་། དེ་གྲུབ་ནས་ཨ་ནི་ཡང་དྲི་བ་འདྲ་དེ་འདྲ་ཕུལ་མཁན་ཡོད་ན་དྲི་བ་རེ་རེ་གཉིས་རེ་ཡ་དེ་གནང་། ཨ་ནི་ཆུ་ཚོད་2མ་ཟིན་ཙམ་ལ་ང་ཚོ་མར་ཚོགས་ཐེངས་གཅིག་གྲོལ་ཡ་བྱས། དེ་ནས་སྐུ་བསང་བྱས། ཨ་ནི་ཏོག་ཙམ་མི་སུ་བཞུགས་ནས་ཨ་ནི་མཇུག་ལ་ཚོགས་ཐེངས་གཉིས་པ་དེ་ལ་བླ་མ་མཆོད་པའི་སྒོ་ནས་ཨ་ནི་གསུང་ཚོགས་ཕུལ་ཡ་འདུག་སེ་ཡིན། ཚང་མས་དགོངས་འཇགས་ཡོང་བ་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཤོག། ན་མོ། ལྷ་དང་ལྷ་དང་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་དེ་དག་ཤེས་ཀྱི་དམ་པའི་ཆོས་ཉིད་མཁྱེན་ནས་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ད་ད་རིང་འདི་ད་ད་རིང་ང་ཚོ་དྲུག་པ་ཚེས་4ཟེར་ནས་ད་དུས་ཆེན་ཁྱད་པར་ཅན་བྱས། ད་རིང་འདི་ཡ་ད་ཚོགས་ཞུགས་གནང་མཁན་གྱི་ཨ་ནི་དཔའ་རིས་མཆོག་སྤྲུལ་རིན་པོ་ཆེས་དབུས་པའི་སྐྱབས་གནས་དེ་ནི་ཨ་ནི་འདུས་སྡེ་རིན་པོ་ཆེ་དང་ད་ག་ནང་བཞིན་སེར་སྐྱ་ཨ་ནི་ཕོ་མོ་ཚང་མ་ལོག་ལ་ད་རིང་ངེད་ཀྱིས་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ད་རིང་གི་འདི་ ད་དུས་ཆེན་ཁྱད་པར་ཅན་གྱི་དེ་ནས་བདེན་བཞི་ངོ་སྤྲོད་གནང་རོགས་གནང་ཟེར་ནས་ཁ་སང་ནས་ཚུགས་དུས་ང་ཚོ་དེ་སེ་ར་བྱེས་པའི་དགེ་རྩ་ཚོགས་པས་འོ་འདུག་ཟེར་ནས་གསུང་གི་འདུག་འོ་དེ་ཡིན་ཙང་ད་ག་རེ་ཞུ་དགོས་རེད། ད་ངས་དུས་ཚོད་འདི་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ད་ང་རང་གང་ཐུབ་ཐུབ་ཅིག་རེད་བ། ད་དེ་ཅིག་ཞུས་ན་བསམ་ཅིག་འོ་དེ་འདྲ་ཅིག་ཞུ་ཡོད། ད་ཆོས་འཁོར་བསྐོར་བའི་དུས་ཆེན། ད་སྤྱིར་བཏང་སྟོན་པའི་གི་ད་ནམ་རྒྱུན་ང་ཚོ་མ་སོང་ན་ག་རེ་ཞུ་དགོས་རེད་ད། ལོ་གཅིག་གི་ནང་ལ་ད་དུས་ཆེན་ཁག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་དཔེར་ན་བོད་ཟླ་དང་པོའི་ནང་ལ་དེ་ནས་ཆོ་འཕྲུལ་སྨོན་ལམ་ཆེན་པོའི་དུས་ཆེན་དང་། ད་ག་ནང་བཞིན་དེ་ནས་ད་བོད་ཟླ་བཞི་པའི་ནང་ལ་ས་ག་ཟླ་བའི་དུས་ཆེན་བྱས། ད་ད་རིང་བོད་ཟླ་དྲུག་པའི་ཚེས་པ་4་ཉིན་ཀ་དེ་ད་ཆོས་འཁོར་བསྐོར་བའི་དུས་ཆེན། ད་སྟོན་པའི་གི་ག་རེ་ཞུ་དགོས་རེད། ནམ་རྒྱུན་མཛད་ཆེན་མང་པོ་ཅིག་ཡོད་རེད་བ། སྟོན་པའི་གི། ད་སྟོན་པའི་གི་མཛད་ཆེན་གྱི་ནང་ནས་ད་རིང་འདི་ཨ་ནི་མཛད་ཆེན་གྱི་ནང་ནས་ད་གལ་ཆེ་ཤོས་འདྲ་པོ་ཅིག་ད་ང་རང་ཚོ་དངོས་གནས་པའི་སྟོན་པའི་གི་དེ་ནས་པའི་མཛད་རྗེས་ལ་དེ་ནས་པའི་རྗེས་དྲན་ཞུ་ཡག་གི་ད་པའི་དུས་ཆེན་ཁྱད་པར་ཅན་ཅིག་ད་ད་རིང་ཡིན་པ་རེད་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན། མཛད་པ་ཀུན་ལས་མཆོག་ནི་ཨ་ནི་གསུང་གི་མཛད་པ་ཡིན་གསུངས་པ་རེད་བ། དེ་ཉིད་ཡིན་ཕྱིར་སྟོན་པ་ཡིས་ཨ་ནི་གསུངས་པ་རེད་བ། དེ་ཡིན་ཙང་ད་སྟོན་པའི་གི་པའི་གི་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་ཡོད་རེད་དེ། དེའི་ནང་ནས་པའི་སྟོན་པའི་གི་དེ་ནི་པའི་གསུང་གི་མཛད་པ་དེ་བསམ་གྱིས་མི་ཁྱབ་པ་རེད་བ། ང་རང་ཚོ་པའི་གདུལ་བྱ་ལ་དེ་ནི་ག་རེ་ཞུ་དགོས་རེད། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡར་བཀྲི་ཡག་གི་པའི་མཛད་པའི་ཐབས་མཆོག་ཏུ་གྱུར་པ་དེ་སངས་རྒྱས་ང་རང་ཚོ་གསུང་གི་དེ་ནི་པའི་རྟེན་འབྲེལ་ཟབ་མོའི་ཆོས་བསྟན་ནས་གདུལ་བྱ་འཁོར་བ་ལས་གྲོལ་དགོས་རེད་མ་གཏོགས་རྫུ་འཕྲུལ་བསྟན་ནས་འཁོར་བ་ལས་གྲོལ་ཐུབ་ཡ་ཡོད་མ་རེད། རེད་བ། མདོ་ན་གསུངས་པ་ནང་བཞིན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡ་ད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར། ད་དེ་ག་རེ་གསུང་གི་ཡོད་ཟེར་ན་ཚིག་དེ་གིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཨ་ནི་པའི་གི་ཅིག་ཁྲུས་བརྒྱབ་བྱས་སྡིག་པ་དག་བསྡད་དེ་ཡོད་མ་རེད། རེད་བ། ད་ག་ནང་བཞིན་ཨ་ནི་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ང་རང་ཚོ་པའི་སྡིག་པ་བསགས་པ་དེ་སངས་རྒྱས་ཀྱི་པའི་གི་ཕྱག་དབང་འདྲ་བོ་བཞག་པའི་གི་བསྟན་རྫུ་འཕྲུལ་བསྟན་བྱས་ང་ཚོའི་སྡིག་པ་དེ་དག་འགྲོ་ཡ་ཡོད་མ་རེད་གསུངས་པ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ང་རང་ཚོའི་སྡིག་པ་བསགས་པ་དེ་སངས་རྒྱས་ཀྱི་དུས་རྟོགས་པའི་ཡོན་ཏན་དེ་ང་རང་ཚོ་རྒྱུད་ལ་མར་འཕོ་འགྲོ་ཡ་ཅིག་ཡོད་མ་རེད་བ། ད་དེ་འདྲའི་སངས་རྒྱས་ཀྱི་པའི་འཕོ་འགྲོ་ཡ་གི་རྟོགས་པའི་ཡོན་ཏན་ཡོད་པ་ཡིན་ན་ད་ལྟ་ཨ་ནི་སེམས་ཅན་ཐམས་ཅད་འབད་མེད་དུ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་བ། སངས་རྒྱས་འགྲོ་གི་རེད་བ། ད་ག་ནང་བཞིན་དེ་ནི་དམྱལ་བ་གང་ག་སྟོང་འགྲོ་གི་རེད་བ། དེ་བྱེད་ཡ་ཡོད་མ་རེད། ང་རང་ཚོ་སྡིག་པ་བསགས་པ་དེ་ང་རང་ཚོ་གིས་བཤགས་ནས་ང་རང་ཚོ་སྦྱང་དགོས་རེད་མ་གཏོགས་སངས་རྒྱས་ཀྱི་པའི་རྟོགས་པའི་ཡོན་ཏན་དེ་ང་རང་ཚོར་འཕོ་ཐུབ་ཡ་ཡོད་མ་རེད། བྱས་ཙང་འགྲོ་བའི་སྡུག་བསྔལ་ག་ཟེར་དགོས་རེད། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། འོ་ན་ག་རེ་བྱེད་དགོས་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བྱས་ཙང་སངས་རྒྱས་ཀྱིས་མར་ང་རང་ཚོ་ལ་པའི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་པ་འདི། འོ་ད་ང་རང་ཚོ་པའི་ཉམས་ལེན་བྱེད། ཨ་ནི་དགེ་སྡིག་དགེ་སྡིག་གི་དེ་ནི་སྤང་བླང་ཡག་པོ་བྱེད། འོ་འདུག་བྱས་ནས་ཨ་ནི་སངས་རྒྱས་གོ་འཕང་ལ་ཡང་འགྲོ་དགོས་རེད་མ་གཏོགས་དེ་འདྲའི་ལས་སླ་པོ་ཅིག་སངས་རྒྱས་ཀྱིས་མར་ག་ཟེར་དགོས་འགྲོ་བའི་སྡུག་བསྔལ་སེལ་ཡ་ཡོད་མ་རེད། དེ་ཡིན་ཙང་ད་སངས་རྒྱས་ཀྱིས་ད་ལྟ་བར་དུ་ང་རང་ཚོ་ལ་པའི་སྡུག་བསྔལ་ལས་གྲོལ་བའི་ཐབས་དེ། ད་མདོ་རེ་ཟེར་ཐུབ་ན་སངས་རྒྱས་ཀྱི་པའི་འཛམ་བུ་གླིང་འདི་ལ་ད་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་དེ་ཉིད་ད་ལོ་2000། ད་ལོ་རྒྱུས་དང་བལྟས་ཞུས་ན་ལོ་2500་གོང་ལ་དེ་འདྲའི་གི་ལོ་རྒྱུས་ལྡན་པའི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་རྒྱ་གར་འཕགས་པའི་ཡུལ་ལ་དེ་ནི་ལུམ་བི་ནི་ལ་སྐུ་འཁྲུངས་ས་དེ་ལུམ་བི་ནི་ལ་སྐུ་འཁྲུངས་པ་རེད་བ། དེ་བྱས་ད་རེས་ཁ་སང་གི་ས་མཚམས་དེ་རེད་བ། བོད་དང་ག་ས་རྒྱ་གར་དང་བལ་ཡུལ། ད་བལ་ཡུལ་ས་མཚམས་ཁེལ་གྱི་འདུག་བ། དེ་གཅིག་བྱས། དེ་ནས་ཨ་ནི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ས་དེ་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས། དེ་ནས་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་རྩྭ་མཆོག་གྲོང་ད་རེས་ཁ་སང་ཀུ་ཤི་ན་ག་ཟེར་གྱི་འདུག་བ། འོ་ད་ལུང་པ་དེའི་ནང་ལ་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་པ་ཡིན་ཙང་མཛད་ཆེན་བཞི། སྟོན་པས་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད། སྤྱིར་བཏང་མཛད་ཆེན་བརྒྱད་བརྩི་ཡ་ཡོད་རེད་དེ། མཛད་ཆེན་བཞི་དེ་སྟོན་པས་ང་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཁྱེད་རང་ཚོ་རྣམས་ཀྱིས་པའི་དེ་བཞིན་གནས་དེ་ཡག་པོ་བསྐོར་ཤོག་སྟོན་པའི་རིང་བསྲེལ་ཡོད་ས་གནས་དེ་བཞིན་བསྐོར་བ་ཡིན་ན། དེ་ནི་པའི་ཁྱེད་རང་ཚོ་པའི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡག་དང་། ཐར་པའི་དགེ་རྩ་བསྐྲུན་ཡག་ལ་སོགས་པ་ད་འདི་བྱས་ཏེ་ང་མེད་པ་ཡིན་ན་ཡང་དེ་བྱས་བསྐོར་ཤོག་ཟེར་གལ་ཆེན་པོ་ཞིག་ཆགས་འདུག་བ། འོ་དེ་ནང་ནས་ད་ང་ཚོ་ཝཱ་ར་ཎ་སི་སྟོན་པས་དེ་ནས་དྲུག་པ་ཚེས་བཞི་དེ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ད་དངོས་གནས་དྲང་གནས་སྟོན་པས་ཀྱི་ད་པའི་ཆོས་གསུང་ས་གི་པའི་ཐོག་མ་དེ་ད་དྲུག་པ་ཚེས་བཞི་ཆགས་བསྡད་ཡོད་རེད། བྱས་ཙང་ད་ད་ལྟ་བོད་ཟླ་ཁ་སང་ས་ག་ཟླ་བའི་ཚེས་པ་15་ཉིན་ཀ་དེ་དུས་ཆེན་གསུམ་འཁེལ་བ་རེད་བ། དུས་ཆེན་གསུམ་འཁེལ་ནས་ད་སངས་རྒྱས་པའི་དུས་ཆེན་གཅིག་སྐུ་འཁྲུངས་པའི་དུས་ཆེན་གཅིག་སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཁེལ་ནས་ད་ས་ག་ཟླ་བའི་ཚེས་པ་15་ནས་ད་རིང་འདི་བོད་ཟླ་དྲུག་པའི་ཚེས་པ་4་བར་དེ་ལ་ད་ཞག་པོ་49་ཡོད་རེད་བ། ཨ་ནི་དེ་ཞག་པོ་49་དེ་ག་རེ་བྱས་རེད་ཟེར་དུས་སྒང་ལ། དེ་ཞག་པོ་49་དེ་ལ་སྟོན་པས་ཀྱི་དེ་ནི་གདུལ་བྱ་ལ་ཕ་གི་ག་རེ་ཞུ་དགོས་རེད། གདུལ་བྱའི་སྣང་ཚུལ་བྱས་ན་ཆོས་མ་གསུངས་ནས་བཞུགས་པ་རེད་ད། རེད་བ། ད་དོན་ལ་ད་སེམས་ཅན་གྱི་དོན་མ་བྱས་སངས་རྒྱས་དུ་ཡོད་མ་རེད། གདུལ་བྱའི་ཐུན་མོང་སྣང་ངོ་ལ་སངས་རྒྱས་ཀྱིས་ཆོས་མ་གསུངས་པ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་ནི། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཁྲོད་དུ་གནས་པར་བྱ། ད་ངས་ཀྱི་པའི་མངོན་པར་རྫོགས་པར་སངས་རྒྱས་ནས་པའི་ཆོས་ཀྱི་གནས་ལུགས་ཡང་དག་པ་ཇི་ལྟ་བ་བཞིན་དུ་པའི་མངོན་སུམ་དུ་པའི་མཁྱེན་པ་དེ་ད་ཞེ་ས་མ་གསུངས་ན་བཤད་ས་ཁྱོན་ནས་མི་འདུག་ད་ངས་བཤད་ནས་ཉན་མཁན་ཡོད་པའི་དེ་ནི་གདུལ་བྱ་ཁྱོན་ནས་མི་འདུག་ཟེར་ནས། ཨ་ནི་འདུག་ཟེར་ནས་ཆོས་མ་གསུངས་པ་བྱས། ཨ་ནི་ཞག་49་གསུངས་པ་རེད་བ། ཨ་ནི་ཞག་49་དེ་ཕྱིན་ཏེ། ཨ་ནི་དངོས་གནས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ལ་བབ་ཡོང་དུས་སྒང་ལ། ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་དེ་ཚོ་གིས་དེ་ནི་པའི་གསེར་གྱི་རྩིབས་སྟོང་འཁོར་ལོ་ལྡན་པ་དང་དེ་ནི་དུང་དཀར་གཡས་འཁྱིལ་ལ་སོགས་པ་དེ་ཚོ་པའི་རྫས་མང་པོ་ཁྱེར་ནས་ཨ་ནི་སྟོན་པ་ལ་ཡ། ང་ཚོ་མ་སོང་ན་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་དེ་ནི་གསོལ་འདེབས་ཞུས་པ་རེད་བ། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས། ཨ་ནི་སྟོན་པས་དེ་ནི་ཞལ་གྱིས་བཞེས། ཨ་ནི་ཞལ་གྱིས་བཞེས་ནས། ཨ་ནི་འཛམ་བུ་གླིང་ལ་མར་ཕེབས། ད་འཛམ་བུ་གླིང་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་ད་མཛད་པ་མཛད་ཡག་གི་དང་པོ་དེ་ད་མ་གི་དེ་ཡིན་པ་རེད། ད་ང་ཚོ་མ་གི་ད་རྣམ་པ་ཚོ་ཝཱ་ར་ཎ་སི་ཕེབས་མཁན་ཚོ་ནི་མཁྱེན་གྱི་རེད། ཝཱ་ར་ཎ་སི་མ་སླེབས་གོང་དེ་མ་ཡང་མཆོད་རྟེན་རྡོག་རྡོག་ཅིག་ཡོད་རེད། འོ་དེའི་མཆོད་རྟེན་རྡོག་རྡོག་དེའི་སྒང་ལ་འཁོར་ལྔ་སྡེ་བཟང་པོ་ཐོག་མ་དེ་མཇལ་འཕྲད་བྱུང་ས་འདི་ཡིན་ཟེར། ད་དེ་འདྲའི་གསུང་སྲོལ་དེ་འདྲ་གསུང་གི་འདུག་བ། དེ་མཇལ་བྱས། ཨ་ནི་འཁོར་ལྔ་སྡེ་བཟང་པོ་ཐོག་མར་མཇལ་ནས། ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་སྟོན་པས་ཨ་ནི་ག་རེ་ཞུ་དགོས་རེད་ད། བདེན་བཞི། འོ་ཆོས་འཁོར་དེ་ནི་ཐོག་མར་དེ་ཆོས་གསུང་ས་དེ་ནི་འོ་ད་ཡུལ་ཝཱ་ར་ཎ་སི་ལ། འོ་དེ་ཡིན་ས་རེད། འོ་གནས་དེ་ཝཱ་ར་ཎ་སི། ད་དེ་རིང་ཁ་སང་བ་ན་ར་ཟེར་གྱི་རེད་བ། ད་སྔོན་མ་མི་ཅིག་རྒན་པ་ཚོ་གིས་ཝཱ་ར་ཎ་སི་ཟེར། མིང་ཁོ་རང་དེ་རེད། ཝཱ་ར་ཎ་སི་ཟེར་དེ་ག་ལ་ལུང་པ་ཁོ་རང་གི་ཝཱ་ར་ཟེར། ཝཱ་ར་ཎ་སི་ལ་ཆུ་ཞིག་ཆུ་གི་མིང་ཡིན་པ་རེད། ཝཱ་ར་དང་ཎ་སི་བར་ལ་གྲོང་པ་དེ་ཆགས་བསྡད་ཡིན་ཙང་ཝཱ་ར་ཎ་སི་ཟེར་ནས་ད་གནས་དེ་འདྲས་བྱས། ཨ་ནི་ད་ག་ནང་བཞིན་དྲང་སྲོང་སྨྲ་བའི་རི་དྭགས་ཀྱི་གནས་ཟེར་གྱི་འདུག་བ། དཔེ་ཆ་ཁ་ཤས་ནང་ལ་དྲང་སྲོང་སྨྲ་བ་བྱས། འགའ་ཤས་ནང་ལ་དྲང་སྲོང་ལྷུང་བ་བྱས། ད་དྲང་སྲོང་ལྷུང་བ་ཟེར་ལབ་འོང་དུས་ག་ལ་དྲང་སྲོང་དེ་དགྲ་བཅོམ་པ་ལ་གོ་རྒྱུ་ཡིན་ས་རེད། དཔེར་ན་སྟོན་པ་འཇིག་རྟེན་ཁམས་འདི་ལ་ད་པའི་སྐུ་མྱ་ངན་ལས་འདས་འགྲོ་བྱེད་དུས་ག་དགྲ་བཅོམ་པ་ཁ་ཤས་མངོན་ཤེས་ཀྱིས་མཁྱེན་འགྲོ་གི་ཡོད་རེད། དཔེར་ན་ཤཱ་རིའི་བུ་ལ་སོགས་པ་དེ་ཚོ་གིས་མཁྱེན་ནས། ཨོ་ད་སྟོན་པ་དགོངས་པ་རྫོགས་ཚར་ན་ང་ཚོ་འདིར་མ་གཏོགས་ཁྱོན་ནས་ཡོད་མ་རེད་གསུངས་བྱས་པས། སྟོན་པ་སྐུ་མྱ་ངན་ལས་མ་འདས་གོང་ནས་ཨ་ནི་ཡར་ནམ་མཁའ་ལ་ཡར་འཕགས་བྱས་རྫུ་འཕྲུལ་བསྟན། རྫུ་འཕྲུལ་གྱིས་དེ་ནས་པའི་སྐུ་ལུས་མེ་འབར། ཨ་ནི་ནམ་མཁའ་ནས་མར་རི་སིལ་ས་ལ་ཟགས་པ་ཡིན་ཙང་དྲང་སྲོང་ལྷུང་བ་ཟེར་ནས་འགྲེལ་པ་རྒྱག་སྟངས་གཅིག་རྒྱག་གི་འདུག་བ། ད་དྲང་སྲོང་སྨྲ་བ་ཟེར་ལབ་ཡིན་ན་དྲང་སྲོང་དེ་ད་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་ལ་གོ་ནས། སྟོན་པ་ཤཱཀྱ་ཐུབ་པ་དེ་གིས་འཛམ་བུ་གླིང་ལ་དེ་ནི་ཆོས་ཀྱི་འཁོར་ལོ་པའི་སྔར་པའི་བསྐོར་མ་མྱོང་བ། ལྷ་དང་མི་སུས་ཀྱང་བསྐོར་མ་མྱོང་བ་བྱས་འཇིག་རྟེན་ཁམས་དེ་ཐོག་མར་བསྐོར་བ་ཡིན་ཙང་། ཨ་ནི་དྲང་སྲོང་དེ་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་བྱས་ནས། དེ་འདྲའི་གི་པའི་རྟེན་འབྲེལ་ཟབ་མོའི་ཆོས་དེ་བསྐོར་བ་ཡིན་ཙང་། ཨ་ནི་དྲང་སྲོང་སྨྲ་བ་ཟེར་ནས་ད་གོ་བ་ཁྲིད་རེད་བ། ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ། དེ་འདྲའི་ལ་དེ་ནི་སྟོན་པས་དེ་ནི་འོ་ད་འོ་ལགས་སོ། ད་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་ཟེར། འོ་དེ་འདྲའི་ཅིག་ཡིན་ས་རེད། དེ་འདྲའི་ཡིན་ཙང་ད། ཨ་ལས་འོ་ལགས་སོ། ད་ན་བྱང་ཆུབ་ཞིག་ཕུལ་ཞིང་ད་ལྟར་ལ། ཨ་ལགས་སོ། བདག་སོགས་ཀུན་གྱི་ཚེ་རབས་ཐམས་ཅད། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། ད་གཙོ་བོ་ཨ་ནི་འཁོར་བའི་གི་སྡུག་བསྔལ་དང་། ལྷག་པར་དུ་དེ་ནི་པའི་སྐྱེ་རྒ་ན་འཆི་གི་པའི་ནི་རེ་བ་སྡུག་བསྔལ་འདི་བཅས་དེ་ཕར་གཟིགས་ནས། ཨ་ནི་ཞེ་དྲག་གི་པའི་ཐུགས་ལ་ག་རེ་ཟེར་དགོས་ད། སྐྱོ་བ་དེ་མ་སོང་ན་སྐྱེས་པ་ནི། ཨ་ནི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ནས། ཨ་ནི་བཅོམ་ལྡན་འདས་ད་རབ་ཏུ་བྱུང་བའི་དུས་ལོ་རྒྱུས་ནང་ཡོད་པ་རེད་བ། ད་རབ་ཏུ་བྱུང་ཡོང་དུས་ག་ལ་ཕལ་ཆེར་དགུང་ལོ་ནམ་རྒྱུན་རྩིས་སྟངས་བྱས་པ་ཡིན་ན་དགུང་ལོ་29་ལ་རེད། ཨ་ནི་སྟོན་པས་དེ་ནི་མཆོད་རྟེན་རྣམ་དག་གི་དྲུང་དུ་དེ་ནི་རབ་ཏུ་བྱུང་བའི་མཛད་པ་མཛད། ཨ་ནི་དེ་ནས་དེ་ནི་སྟོན་པས་དེ་ནི་ལོ་དྲུག་དཀའ་བ་སྤྱད་པའི། དཀའ་བ་སྤྱད་པའི་དེ་ནི་མཛད་པ་མཛད་ནས། ཐ་མ་དགུང་ལོ་ད་ཕལ་ཆེར་སངས་རྒྱས་དུས་ག་ལ་དགུང་ལོ་35་ཡིན་པ་རེད། ཨ་ནི་དགུང་ལོ་35་ལ་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཡ་རེད་བ། ཨ་ནི་མངོན་པར་རྫོགས་པ་དེ་ནི་སངས་རྒྱས་པའི་མཛད་པ་མཛད་ནས། ཨ་ནི་ན་ད་རིང་དྲུག་པ་ཚེས་བཞི་དེ་ད་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ད་དུས་ཆེན་ཁྱད་པར་ཅན་དེ་འདྲ་ཞིག་ཡིན་པ་རེད། བྱས་ཙང་ད་སྟོན་པས་ནམ་རྒྱུན་བྱས་པ་ཡིན་ན། སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ད་ག་རེ་ཟེར་དགོས་རེད། ཐོག་མར་དེ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་བྱས། དུས་དང་པོ་གསུངས་པའི་མདོ་ཟེར་གྱི་རེད། ད་མངོན་པར་རྫོགས་པ་སངས་རྒྱས་ནས་ལོ་15་བར་འདི་ལ་དུས་དང་པོ་གསུངས་པའི་མདོ་བདེན་བཞིའི་ཆོས་འཁོར་རེད། དེའི་རྗེས་ལ་དེ་ནས་བྱ་རྒོད་ཕུང་པོའི་རི་ལ་དེ་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར། ད་ཤེས་རབ་སྙིང་པོའི་མདོ་ལ་སོགས་པ་དེ། བྱ་རྒོད་ཕུང་པོའི་རི་ལ་དེ་ནས་དུས་བར་པ་གསུངས་པའི་མདོ་བྱས། ད་ཐ་མ་དེ་ནས་ཡངས་པ་ཅན་ལ་དེ་ནས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་མི་འདྲ་བ་རིམ་པ་གསུམ་བསྐོར་བ་དེ་འདྲ་ཡིན་པ་རེད། ཡོད་པ། ད་སྤྱིར་བཏང་སྟོན་པས་ཀྱི་ཆོས་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་རེད། ད་ཆོས་ཀྱི་ཕུང་པོ་84000་གི་དོན་དག་གང་ག་ཚུར་བསྡུས་ན་ད་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་སུ་འདུས། ཐེག་པ་ཆེ་ཆུང་གི་སྡེ་སྣོད་དེ་ཡང་ཚུར་བསྡུས་བཞག་གི་ཡིན་ན་ཨ་ནི་གསུང་རབ་ཡན་ལག་12། གསུང་རབ་ཡན་ལག་12་ཚུར་བསྡུས་བཞག་གི་ཡིན་ན་གསུང་རབ་ཡན་ལག་དགུ། ཨ་ནི་དགུ་དེ་ཚུར་བསྡུས་བཞག་གི་ཡིན་ན་སྡེ་སྣོད་གསུམ། ད་དོན་དག་ལ་སྡེ་སྣོད་གསུམ་ལ་མ་འདུས་པའི་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་། འོ་ད་སྟོན་པས། འོ་རེད། ད་སྟོན་པས་དེ་ནས་ཐོག་མར་ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ད་བདེན་བཞིའི་ཆོས་འཁོར་དེ། འོ་དེ་འདྲ་ཡིན་ཙང་ད་བདེན་བཞིའི་ཆོས་འཁོར་དེ་ད་དཔེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གལ་ཆེན་པོ་ཞེ་དྲག་གསུང་གི་འདུག་བ། ཆོས་ཀྱི་ད་སྒྲོམ་གཞི་རེད་ད། ཐམས་ཅད་སྒྲོམ་གཞི་སོར་དེ་བདེན་བཞིའི་ཆོས་འཁོར། ད་འདིའི་ནང་ལ་ད་ང་ཚོ་མ་སོ་ཆོས་བརྒྱུད་གང་ག་དེ་ནང་འདུས་ནས་འདུ་ཡ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་སྒྲོམ་གཞི་སོར་རེད། ད་བདེན་བཞི་དེའི་རྣམ་གཞག་དེ་ང་ཚོ་ཐེག་པ་ཆེ་ཆུང་གི་ཨ་ནི་གདུལ་བྱ་ཉམས་ལེན་གྱི་དཔེ་ཉམས་སུ་བླང་བ་བྱེད་པའི་གི་རིམ་པ། འོ་ད་ཐོག་མ་དེ་བདེན་བཞི་བླང་དོར་གྱི་སྒོ་ནས་འཇུག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ང་ཚོ་མངོན་རྟོགས་རྒྱན་ལ་བྱས་པ་ཡིན་ན། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། དང་པོ་སྒྲུབ་པ་རང་གི་ངོ་བོ་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཤེས། དེ་ནས་ཨ་ནི་སྒྲུབ་དང་བདེན་པ། ཨ་ནི་དེ་ལ་བརྟེན་ནས་དེ་ནས་བདེན་བཞི་གི་བླང་དོར་གྱི་གནས་དེ་འོ་འདུག་ཟེར་ནས་རིམ་པ་འདྲ་བོ་བྱས་ན་འོ་དེ་འདྲ་ཡིན་པ་རེད་བ། འོ་དེ་འདྲ་ཡིན་ཙང་ད་ཐོག་མ་ཨ་ལས་འོ་ལ་ད་མདོར་བསྡུས་རེ་ཅིག་ད་ཞེ་དྲག་ཞུ་ཡ་མེད། ད་བདེན་བཞི་ནང་ད་ཐོག་མ་སྡུག་བསྔལ་བདེན་པའི་སྡུག་བདེན་གྱི་ད་གནས་ཚུལ་རེ་ཞུས་པ་ཡིན་ན། དེ་ཡིན་ཙང་ད་སངས་རྒྱས་ཀྱིས་དེ་ནི་ཆོས་ཀྱི་འཁོར་ལོ་མར་བསྐོར་ཡོང་དུས་ག་ལ་ད་ཐོག་མར་ཀུན་གཞི་དཀར་པོ་འདི་ནས་ཡར་རེད་བ། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་འདུག་གསུངས་ཡིན་པ་རེད། རེད་བ། འོ་དེ་ཡིན་ཙང་ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་ལམ་བསྒོམ་པར་བྱར་མེད་ཟེར་ནས་ད་བདེན་བཞི། འོ་ལགས་སོ། རྣམ་གྲངས་12་ཀྱི་སྒོ་ནས་འོ་འདུག་ཟེར་ནས་ད་གསུངས་ཡིན་པ་རེད། ད་དེ་འདྲའི་གི་ད་བདེན་པ་བཞི་གསུང་ཡག་གི་ད་རིམ་པ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་རིམ་པ་འདྲ་མ་འདྲ་མང་པོ་ཡོང་གི་འདུག་བ། རྒྱུ་འབྲས་མན་ངག་ག་སོགས་རྒྱུ་འབྲས་མན་ངག་ས། ག་སོགས་རེད་ད། རྒྱུ་འབྲས་ཀྱི་རིམ་པ་བྱེད་ཀྱི་ཡིན་ན་རྒྱུ་སྔོན་དང་འབྲས་བུ་རྗེས་ལ་གསུང་ཡག་དང་། འབྲས་བུ་སྔོན་དང་རྒྱུ་རྗེས་ལ་གསུངས་པའི་རིམ་པ་གཉིས་ཡོང་གི་འདུག་བ། ད་ད་ལྟ་སྟོན་པས་བདེན་པ་བཞི་གི་རིམ་པ་དེ་འབྲས་བུ་དེ་སྔོན་ལ་གསུངས། རྒྱུ་དེ་རྗེས་ལ་གསུངས་པ་རེད་བ། ད་སྡུག་བསྔལ་བདེན་པ་དེ་འབྲས་བུ་བྱས། འབྲས་བུ་སྔོན་དུ་གསུངས་ནས་རྒྱུ་ཀུན་འབྱུང་བདེན་པ་དེ་རྗེས་ལ་གསུངས། ད་ག་ནང་བཞིན་འབྲས་བུ་འགོག་བདེན་དེ་སྔོན་ལ་གསུངས། རྒྱུ་ལམ་བདེན་དེ་རྗེས་ལ་འོ་འདུག་ཟེར་བའི་རིམ་པ་རེད། ད་སྤྱིར་བཏང་ཡང་གོ་ལྡོག་ནས་ཡང་རྒྱུ་སྔོན་ལ་གསུངས། འབྲས་བུ་རྗེས་ལ་གསུངས་པའི་རིམ་པ་ཡོད་རེད། དཔེར་ན་མངོན་རྟོགས་རྒྱན་སྐབས་བཞི་པའི་ནང་ལ་ཡིན་ན། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་རྗེས་ལ་གསུངས་པའི་རིམ་པ་དེ་གནས་ཚུལ་ལོགས་ཀ་བྱེད། ད་འོ་ན་ད་ལྟ་འབྲས་བུ་སྔོན་དང་རྒྱུ་རྗེས་ལ་གསུངས་དགོས་ཡ་དེ་དོན་དག་དེ་ག་རེ་རེད་ཟེར་ན། ད་དེ་གདུལ་བྱའི་ལམ་ཉམས་ལེན་གྱི་རིམ་པ་དང་བསྟུན་ནས་བདེན་བཞིའི་རྣམ་གཞག་དེ་གསུངས་པ་ཡིན། ད་གདུལ་བྱ་ལམ་ཉམས་ལེན་གྱི་རིམ་པ་བྱས་པ་ཡིན་ན། ང་རང་ཚོ་པའི་འཁོར་བ་འཇུག་ལྡོག་གི་རིམ་པ་བྱས་པ་ཡིན་ན། ད་དང་པོ་འཁོར་བ་དེ་སྤང་དགོས་ཀྱི་ཡོད་རེད་བ། ཨ་ནི་འཁོར་བ་ལ་དེ་ནི་ངེས་འབྱུང་སྐྱེ། འཁོར་བ་དེ་ནི་སྤང་བྱ་བྱེད། ཨ་ནི་ཐར་པ་དེ་ཐོབ་བྱ་རེད་བ། འོ་དེ་འདྲ་ཡིན་ཙང་ང་རང་ཚོ་ཕ་གི་བདེན་བཞིའི་སྤང་བླང་གི་དབང་དུ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་དེ་སྔོན་ལ་བྱེད། ཨ་ནི་ཀུན་འབྱུང་བདེན་པ་དེ་རྗེས་ལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་སངས་རྒྱས་ཀྱིས་ཐོག་མར་གལ་ཆེན་པོ་ཞེ་པོ་བྱས་ནས། ཨ་ནི་འཁོར་ལོ་དང་པོའི་མདོ་དེ་ཚོ་ནང་ལས་མང་པོ་གསུངས་ནས། སྡུག་བསྔལ་གྱི་གནས་ཚུལ་མང་པོ་གསུངས་ནས་གསུང་དགོས་པ་དེ་ཐོག་མར་སྡུག་བསྔལ་དེ་ཤེས་དགོས་ཀྱི་ཡོད་རེད། ང་རང་ཚོ་སྡུག་བསྔལ་དེ་ཁྱོན་ནས་དང་པོ་ཨ་ལས་མ་ཤེས་ན། ཨ་ནི་སྡུག་བསྔལ་གྱི་རྩ་བ་དེ་ཀུན་འབྱུང་ཡིན་པ་དེ། ཨ་ནི་སྤོང་འདོད་ཀྱི་བློ་དེ་སྐྱེ་གི་ཡོད་མ་རེད། དེ་ཡིན་ཙང་དང་པོ་ཐོག་མར་སྡུག་བསྔལ་གྱི་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་བཞག་ན། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་སྟེ། འདི་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་ཡང་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར་ནས། ད་རྒྱུད་བླ་མའི་ནང་ལ་ཡང་འོ་འདུག་ཟེར་ནས་ནད་དང་དཔེ་སྦྱར་བ་རེད་བ། ད་ང་རང་ཚོ་དཔེར་ན་ནད་ན་ཚ་ཡིན་པ་ཡིན་ན། དཔེར་ན་ནད་ན་ཚ་དྲག་པོ་ཞིག་ན་ཡོད་ན། དང་པོ་ཨ་ལས་ང་རང་ཚོ་སྨན་པའི་རྩ་ལ་ཕྱིན་བྱས་ནད་དེ་ག་རེ་ཡིན་པ་དེ་སོ་སོ་ནད་དེ་ཤེས་དགོས་རེད་བ། ནད་དེ་མ་ཤེས་ན་ཨ་ནི་ནད་དེ་ལས་སྤང་འདོད་ཀྱི་བློ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཙང་དང་པོ་ནད་ནི་ཤེས་བྱ་བྱེད། ནད་ཀྱི་རྒྱུ་ནི་སྤང་བྱ་ལ། ཨ་ནི་ཨེམ་ཆི་མཁས་པ་ཚོ་ལ་བསྟེན་ཚར་བའི་རྗེས་ལ། ཨེམ་ཆི་མཁས་པ་དེ་གིས་ད་ཁྱེད་རང་གི་ནད་ན་ཚ་དེ་རྐྱེན་འདྲ་པོ་དེ་རྒྱུ་འདྲ་པོ་དེ་དེ་འདྲས་ཅིག་རེད་ཤག། ལབ་འོང་དུས་ག་ལ་འོ་ད་ནད་རྒྱུ་དེ་ཡག་པོ་ཅིག་ངོས་ཟིན་ཚར་བའི་གཞུག་གུ་དེ་ལ་ད་ནད་དེ་རྒྱུ་དེ་ཁོ་སྤང་ཡག་གི་ཐབས་ཡོད་དང་ཡོད་མ་རེད། ད་སྤང་ཡག་གི་ཐབས་མེད་ན་བྱས་མཁན་ཡོད་མ་རེད་བ། ནད་ཀྱི་རྒྱུ་རྩ་བ་དེ་ལ་སྤང་ཡག་གི་ཐབས་ཡོད་ན་ཨ་ནི་ཁོ་ད་སྨན་ག་རེ་ཟ་དགོས། སྨན་ག་རེ་འཕྲོད་བསྟེན་ག་རེ་བྱེད་དགོས་ཀྱི་ཡོད་མེད་ད་འདི་བྱས་དེ་ཐབས་རེད་བ། འོ་དེ་ཡིན་ཙང་ཨ་ནི་ད་ཐབས་དེ་རང་གིས་ཉམས་སུ་ལེན་དགོས་རེད་མ་གཏོགས་ཨེམ་ཆི་རྩ་ལ་ཕྱིན་སྨན་དེ་ལེན་སྨན་སྔས་མགོ་ལ་བཞག་ལ་ཉལ་བསྡད་ན་དེ་ན་ཚ་དྲག་ཡ་ཡོད་མ་རེད་བ། བྱས་ཙང་སྨན་དེ་རང་སོ་སོ་གིས་པས་སྨན་དེ་ཟས་ནས་འཕྲོད་བསྟེན་བྱས་རྗེས་ན་ཚ་དེ་དྲག་དགོས་ཀྱི་ཡོད་རེད་བ། རེད་བ། ད་དཔེར་ན་ང་རང་ཚོ་དཔེར་ན་ད་རེས་ཁ་སང་ན་ཚ་མང་པོ་འདུག་བ། ད་དཔེར་ན་གཅིན་སྙི་ན་ཚ་དཔེར་ན་ཤུགས་ཆེན་པོ་ཡོད་ན་ད་སོ་སོ་ཨ་ལས་ན་ཚ་དེ་ཡོད་པ་ཧ་གོ་དགོས་རེད་བ། ན་ཚ་ཁྱོན་ནས་ཧ་མ་གོ་བ་ཡིན་ན་ཨ་ནི་ཟས་གང་བྱུང་མང་བྱུང་ལོངས་སྤྱོད་བྱས་ཨ་ནི་སྨན་ཟ་ནས་ཕན་གྱི་ཡོད་མ་རེད་བ། བྱས་ཙང་ནད་དེ་ཡག་པོ་ཅིག་ངོས་བཟུང་བ་ཡིན་ན་ཡ་ད་ཁོ་ནད་དེ་གི་སྐྱེས་པ་ལ་ང་ལ་གནོད་ཡག་གི་དེ་ནི་ཟས་ཀྱི་རིགས་དང་དེ་བྱས་གང་ག་སྤང་ཡག་དང་མངར་ཆ་གི་རིགས་ལ་སོགས་པ་དང་འོ་དེ་བྱས་གང་ག་སྤང་ཡག་དང་འོ་འདུག་བྱས་ཨ་ནི་སྨན་དེ་ཉམས་སུ་བླངས་ནས་ཨ་ནི་སོ་སོ་ནད་ལས་ཐར་དགོས་ཀྱི་ཡོད་རེད་བ། ད་དེ་ཚོ་དཔེ་རང་དཔེ་འདུག་ཟེར་ནས་གསུངས་ཡོད་དཔེ་ཆའི་ནང་ལ། འོ་དེ་ནང་བཞིན་བྱས་ནས་དང་པོ་སངས་རྒྱས་ཀྱིས་དེ་ནི་སྡུག་བསྔལ་ཤེས་དགོས་ཀྱི་རེད་རེད་བ། ད་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་སེམས་ཅན་གྱི་རྒྱུད་ལ་ཚོར་བ་སྡུག་བསྔལ་དེ་ཟེར་གྱི་ཡོད་རེད་བ། ང་རང་ཚོ་ལ་མི་འདོད་པའི་བློ་འབྱུང་གི་ཡོད་རེད་བ། ག་རེ་བྱས་ནས་ང་རང་ཚོ་པའི་ལུས་དང་སེམས་ལ་གནོད་པའི་མི་འདོད་པའི་བློ་དེ་ལ་དེ་འདྲའི་གི་ད་དེ་ལ་བྲལ་འདོད་ཀྱི་བསམ་པ་ཅིག་འོ་དེ་འདྲའི་གི་ད་སྡུག་བསྔལ་དེ་ཡག་པོ་ཅིག་པ་ཤེས་དགོས་རེད། འོ་དེ་འདྲ་ཟེར་དགོས། ད་མ་གཞི་འདྲ་པོ་འདུག་བ། རྒྱ་གར་སྐད་ལ་སྡུག་བསྔལ་ལ་དུ་ཁ་ཟེར་གྱི་རེད་བ། ང་ཚོ་བོད་པའི་སྐད་ལ་སྡུག་བསྔལ་ཟེར་གྱི་འདུག་ཁོ་རྩ་བ་ཡོང་ས་འདྲ་པོ་དེ་འདྲ་པོ་རེད་འདུག་བ། བྱས་ཙང་དེ་འདྲའི་གི་ད་ང་ཚོ་འཁོར་བ་འདི་ལ་སྡུག་བསྔལ་གྱི་གནས་ཚུལ་ཡག་པོ་ཧ་མ་གོ་ན་ད་འཁོར་བ་འདི་ད་སྐྱིད་པོ་ཞེ་པོ་རེད་བསམ་ནས་བསྡད་བསྡད་པ་ཡིན་ན་ཨ་ནི་འཁོར་བ་ལས་གྲོལ་འདོད་ཀྱི་བློ་སྐྱེ་གི་མ་རེད་བ། ད་འཁོར་བ་ནི་སྐྱིད་པོ་འདུག་ཡག་པོ་འདུག་སེམས་དྲན་བསྡད་ན་ཡོང་གི་མ་རེད་བ། ད་འཁོར་བ་ཟེར་དེ་རང་བཞིན་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་དེ་འདྲའི་གི་པའི་གནས་ཚུལ་ཡག་པོ་ཅིག་བློ་ལ་ཡག་པོ་ཆགས་སོང་ན་ཨ་ནི་འཁོར་བ་དེ་མ་སྤངས་ན་འགྲིག་གི་མི་འདུག་བ། ད་འཁོར་བ་དེ་ལ་བསྡད་ཚར་བའི་གཞུག་གུ་དེ་ལ་དེ་ནི་སྐྱེ་རྒ་ན་འཆི་གི་པའི་སྡུག་བསྔལ་གྱི་པའི་འཁོར་ལོ་རིམ་པ་བཞིན་དུ་བསྐོར་ཏེ་ཨ་ནི་དེ་འདྲའི་གི་པའི་སྡུག་བསྔལ་གྱིས་མནར་དགོས་འདུག་བ་བསམ་འོང་དུས་ག་ལ་ཡིན་ཙང་དང་པོ་ཨ་ནི་སྡུག་བསྔལ་དེ་ཤེས་པར་བྱ་གསུང་དགོས་དེ་དོན་དག་དེ་འདི་ཡིན་ས་རེད་བ། དེ་ཡིན་ཙང་ད་ལམ་རིམ་ཆེན་པོ་དེ་ཚོ་ནང་ལ་པའི་སྡུག་བསྔལ་གྱི་པའི་རྣམ་གྲངས་མང་པོ་ཞེ་པོ་ཅིག་པ་གསུངས་ཡོད་རེད། ད་གང་ག་དེ་བགྲངས་བསྡད་ན་བགྲང་ཐུབ་ཀྱི་མ་རེད། བགྲང་ཚད་ཡོད་མ་རེད། ད་ནམ་རྒྱུན་ང་ཚོ་སུ་སྡུག་བསྔལ་གྱི་རྣམ་གྲངས་ང་ཚོ་བསྡུས་བཞག་ན་སྡུག་བསྔལ་གསུམ་ལ་བསྡུས་བཞག་ན་ཏག་ཏག་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ་བྱས། འགྱུར་བའི་སྡུག་བསྔལ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་གསུམ་བྱས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ད་དེ་ད་ལས་སླ་པོ་བཟོ་རེད་བ། ང་ཚོ་མི་དང་ཡིན་དང་ཡིན་དུད་འགྲོ་ཚུན་ཆད་ཀྱིས་ཧ་གོ་གི་རེད་བ། ལུས་ལ་གནོད་པ་དང་དེ་འདྲ་སླེབས་སོང་ན་ཨ་ནི་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་སླེབས་ཡོང་གི་འདུག་ཁོ་རང་ཚོ་སྡུག་བསྔལ་དེ་ལས་དྲག་འདོད་ཀྱི་བློ་དེ་དུད་འགྲོ་ལ་ཡོང་གི་འདུག་བ། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ང་རང་ཚོ་ཚོར་བ་སྡུག་བསྔལ་ང་རང་ཚོ་པའི་ལུས་ལ་ན་ཚ་བཏང་པ་དང་མགོ་ན་བ་སོ་ན་བ་ཚུན་ཆད་ཀྱི་ཚོར་བ་དྲག་པོ་ཡོང་གི་རེད་བ། མི་འདོད་པའི་ཚོར་བ་དྲག་པོ་ཅིག་ད་དེ་ང་རང་ཚོ་སྡུག་བསྔལ་ཟེར་དེ་ངོས་ཟིན་ཐུབ་ཀྱི་རེད་བ། བྱས་ཙང་སྡུག་བསྔལ་དེ་རེད། ད་འགྱུར་བའི་སྡུག་བསྔལ་ཟེར་དེ་ད་དེ་སྡུག་བསྔལ་ད་གི་དེ་ལས་སྡུག་བསྔལ་ཏོག་ཙམ་ཡར་ཕྲ་རུ་འགྲོ་ས་རེད། ད་དེ་ཡག་པོ་མ་ཟིན་པ་ངོས་དེ་ཡག་པོ་བསམ་བློ་མ་བཏང་ན་ངོས་ཟིན་ཏོག་ཙམ་ཁག་པོ་རེད་བ། རེད་བ། ད་འགྱུར་བའི་སྡུག་བསྔལ་དེ་ད་ང་རང་ཚོ་ལ་སྣང་བསྡད་དུས་གང་ལ་དེ་ཡག་པོ་གཅིག་དང་སྐྱིད་པོ་གཅིག་དང་བདེ་བ་མཚན་ཉིད་པ་ཅིག་རེད་འདུག་བསམ་བསམ་ར་བྱས་ང་ཚོ་བློ་ལ་དེ་ཆགས་ཀྱི་ཡོད་དེ་དོན་ལ་སྡུག་བསྔལ་གྱི་དེ་ནི་རང་བཞིན་ཡིན་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ལ་དེ་ནི་ཟག་བཅས་ག་སོགས་ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ད་ནམ་རྒྱུན་དེ་རེད་བ། ང་རང་ཚོ་འཇིག་རྟེན་ཁམས་གང་ཡིན་ན་ཡང་དཔེར་ན་ཚ་བ་ཆེན་པོ་ཞེ་པོ་ཅིག་ཚ་བ་ཚིག་ནས་དཔེ་དེ་སླེབས་འོང་དུས་ག་ལ་དེ་ནི་གྲང་བའི་རེ་ཅིག་འདོད་ཡོང་གི་རེད་བ། དེ་ནི་ཕྱི་ལོགས་སྡོད་པ་ཅིག་རྒྱ་མཚོ་མཐའ་སྡོད་པ་ཅིག་རླུང་བསིལ་པོ་རྒྱག་འོང་དུས་ག་ལ་རེ་ཞིག་ང་རང་ཚོ་པའི་སེམས་ལ་ད་སྐྱིད་པོ་ཞེ་པོ་ཡོད་རེད་བ། ཨ་ཙི་ད་སྐྱིད་པོ་ཚོར་བ་སྐྱིད་པོ་ཞེ་པོ་བྱུང་བསམ་པའི་ཚོར་བ་བདེ་བ་ཅིག་ཡོང་གི་རེད་བ། ཨ་ཙི་ད་འདིའི་ས་ཆ་སྐྱིད་པོ་ཞེ་པོ་འདུག་ད་དེ་ཡུན་རིང་པོ་བསྡད་འོང་དུས་ག་ལ་སྐྱིད་པོ་ཡོད་ན་ད་དེ་ཡུན་རིང་པོ་བསྡད་བསྡད་བསྡད་དེ་ནི་སྐྱིད་པོ་སྐྱིད་པོ་འགྲོ་གི་རེད་དེ། དེ་རྒྱ་མཚོ་ཁ་ལ་བསྡད་ནས་ལྷགས་པ་གྲང་མོ་འགམ་ཅིག་ཡང་དགའ་རོགས་ཅིག་ཟེར་དུས་ག་ལ་ཨ་ནི་གཟུགས་པོ་དེ་འཁྱག་འོང་གི་འདུག་བ། འཁྱག་འོང་དུས་ག་ལ་ད་ཡང་ང་དྲོ་ས་ཅིག་ལ་ཨ་འགྲོ་བསམ་ཅིག་ཡང་དེ་བ་ཁང་པ་ཅིག་ལ་འཛུལ་འདོད་ཀྱི་བསམ་པ་སྐྱེ་ཡོང་འདུག་བ། བྱས་དེ་ནང་བཞིན་བྱས་ད་ཡང་གྲང་བའི་རེག་བྱ་འོང་དུས་ག་ལ་ཡང་ཚ་བ་འདོད་ཡོང་གི། ཡང་ཚ་པོ་ཅིག་སླེབས་འོང་དུས་ག་ལ་ཁང་པ་ནང་ལ་འཛུལ་ནས་ཚ་ལོག་བཏང་འོང་དུས་ག་ལ་ཡང་གནས་སྐབས་ཅིག་ལ་སྐྱིད་པོ་ར་ཅིག་ཡོད་རེད་བ། ད་སྐྱིད་སྣང་དེ་ཤར་གི་རེད་བ། འོ་ད་སྐྱིད་པོ་ཞེ་པོ་བྱུང་སོང་། དེ་ནས་དགའ་རོགས་དགའ་རོགས་མར་བསྡད་འོང་དུས་ག་ལ་དགའ་རོགས་ཅིག་ནས་ཡང་ཚ་བ་ཞིག་ཚིག་ཅིག་ད་ཕྱི་ལོགས་སྡོད་པ་དོན་འགྲོ་ཡག་གི་བསམ་པ་ཡོང་གི་རེད་བ། འོ་དེ་རྗེས་དེ་གང་ག་ག་རེ་མཚོན་པ་རེད་ཟེར་ན་ད་གང་ཅི་འཁོར་བའི་གི་རང་བཞིན་དེ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ཅིག་རེད་བ། ཁོ་ང་རང་ཚོ་སྣང་བསྡད་དེ་གནས་སྐབས་ང་རང་ཚོ་སྡུག་བསྔལ་དེ་ཆུང་འགྲོ་དུས་ག་ལ་དང་པོ་སྡུག་བསྔལ་དེ་ཆུང་འགྲོ་དུས་ག་ལ་གཞན་པ་དེ་བེ་གི་བདེ་བའི་སྣང་བ་ཅིག་སྣང་བསྡད་ཀྱི་ཡོད་རེད་མ་གཏོགས་དོན་ངོ་མ་ལ་ཁོ་བདེ་བ་མཚན་ཉིད་པ་ཡིན་ན་ཨ་ནི་ཁོ་ལ་ག་ཚོད་ཅིག་གི་ལོངས་སྤྱོད་ཀྱི་སྤྱོད་ཀྱི་ད་དུང་ཡོད་ནས་སྐྱིད་རུ་སྐྱིད་རུ་འགྲོ་གི་རེད། ད་དེ་ང་རང་ཚོ་ཧ་གོ་གསལ་རེད་བ། ད་ལྷག་པར་དུ་འདི་ང་ཚོ་ཨ་མི་རི་ཀ་ལུང་པ་སླེབས་དེ་ན་ད་འཛམ་བུ་གླིང་གི་ནང་ནས་དཔེ་ལུང་པ་དཔེ་ཡར་ཐོན་ཅན་གྱི་དཔེ་ལུང་པ་ཞེ་པོ་ཅིག་ནང་ད་དེ་བ་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ད་འདིའི་ནང་ལ་དངོས་གནས་དཔེ་ཕྱི་ཡི་མཐུན་རྐྱེན་རེད། ཨ་ནི་གང་གི་ཆ་ནས་དཔེ་ཞེ་པོ་ཅིག་དཔེ་གྲ་རྒྱས་པ་དང་ཕུན་སུམ་ཚོགས་པ་ད་འཛམ་བུ་གླིང་གཞན་ལ་ལྟོས་ན་ནི་རེད་བ། ཡིན་ཙང་ད་ང་རང་ཚོ་ལ་དཔེ་བདེ་བ་ཅིག་ཡོད་དགོས་ཀྱི་ཡོད་ན་ད་ཕལ་ཆེར་བདེ་བ་ལུང་པ་འདི་ནང་བདེ་བ་ཡོད་དགོས་ངེས་སོ་རེད་ད། ཕལ་ཆེར་ཆགས་འགྲོ་མདོག་ཁ་པོ་རེད། ད་དངོས་གནས་དཔེ་དེ་སླེབས་བྱས་དཔེ་བདེ་བ་མྱོང་བྱས་དཔེ་བདེ་བ་སྐྱིད་པོ་ཞེ་པོ་ཅིག་ད་དེ་འདྲའི་བདེ་བ་མྱོང་ནས་སྐྱིད་པོ་དཔེ་བསྡད་དེ་ནས་དཔེ་བདེ་བ་དཔེ་ཞེ་པོ་ཅིག་དཔེ་འདུག་ཟེར་ཚིམ་འདུག་ངས་ད་ཧ་ལམ་མི་སུ་ལ་སྐད་ཆ་དྲིས་ནས་དཀའ་ལས་ཁག་པོ་རེད་བ། ཕྱི་གི་དེ་ནས་དཔལ་འབྱོར་དང་། ད་ག་ནང་བཞིན་པའི་ཕྱི་གི་དཔེ་བཟའ་བཏུང་དང་ཨ་ནི་དཔལ་འབྱོར་དང་ད་ཁང་པ་དང་ག་ཚོད་ཅིག་གི་དཔེ་གྲ་འགྲིག་པོ་ཅིག་ཡག་པོ་ཡོད་པ་ཡིན་ནའི་ད་གནས་སྐབས་ཅིག་ལ་སྐྱིད་པོ་རེ་མཐོང་གི་ཡོད་རེད་བ། རེད་དེ་ཨ་ནི་དགའ་རོགས་ཡུན་རིང་པོ་ཆགས་འོང་དུས་ག་ལ་ཡང་ཁང་པ་དེ་ལས་བསྡད་མཁན་མ་འགྲོ་བྱས། ཡང་ཁང་པ་དེ་ལས་ཡང་སྐྱོན་ཅིག་མཐོང་། ཡང་དེ་ནས་ཕར་སྤོས་ཡོང་དུས་ག་ལ་ཡང་ཁང་པ་གཞན་པ་ཅིག་ནང་འཛུལ་འགྲོ་དུས་ག་ལ་ཡང་གནས་སྐབས་ཅིག་ལ་སྐྱིད་པོ་རེ་ཞིག་ཡོད་རེད་དེ། ཡང་དགའ་རོགས་ཅིག་ནས་ཡང་སྐྱིད་པོ་མེད་པ་ཆགས་འགྲོ་གི་རེད་བ། ད་དེ་ང་ཚོས་དཔེ་ཉམས་མྱོང་ཧ་གོ་གི་འདུག་བ། བྱས་ཙང་ཁོ་ཟག་བཅས་ཀྱི་དཔེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཨ་ནི་ད་ག་རང་གི་དཔེ་ར་འཕྲོད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ད་ང་རང་ཚོ་འགྱུར་བའི་སྡུག་བསྔལ་དེ་ད་ང་རང་ཚོ་ལ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་ང་རང་ཚོ་ད་ད་ལྟ་ནང་པའི་གཞུང་ནས་ངེས་འབྱུང་བསམ་པ་སྐྱེ། ངེས་འབྱུང་བསམ་པ་སྐྱེ་ཟེར་དེ་སྐྱེ་ཡ་དེ་སྡུག་བསྔལ་དང་ཨ་ནི་ག་རེ་ཟེར་དགོས་རེད་ད། འགྱུར་བའི་སྡུག་བསྔལ་ལ་བརྟེན་ནས་ངེས་འབྱུང་སྐྱེས་པ་དེ་ལ་ངེས་འབྱུང་བསམ་པ་སྐྱེས་པ་བཞག་གི་མ་དེ་ཕྱི་རོལ་པ་ལ་ཡོད་གསུངས་པ་རེད། ངེས་འབྱུང་བསམ་པ་རེད་བ། འགྱུར་བའི་སྡུག་བསྔལ་ལ། ད་ང་ཚོ་ནང་པ་སངས་རྒྱས་པས་བཤད་པའི་སྡུག་བསྔལ་དེ་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་ཕྲ་ཤོས་དེ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་རེད་བ། དཔེར་ན་ཁམས་གསུམ་འཁོར་བ་གང་དུ་སྐྱེས་ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མ་ཁྱབ་པ་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱིས་ཁྱབ་བསྡད་ཡོད་རེད། མཐོ་སྲིད་རྩེ་ལ་ཡ་དཔེ་ལྷ་ཡུལ་སྲིད་རྩེ་ལ་སྐྱེས་སོང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་རེད་པས་ཟེར་ན་ཁོ་སྡུག་བསྔལ་མ་རེད། རེད་བ། ཡ་གི་ཁམས་གོང་མ་སྲིད་རྩེ་ལ་སྲིད་དུས་ཀྱི་ཚོར་བ་སྡུག་བསྔལ་ཡོད་མ་རེད་བ། སྡུག་བསྔལ་ཡོད་མ་རེད་དེ། ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཁྱབ་བསྡད་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ང་རང་ཚོ་སྡུག་བསྔལ་གཞན་གཉིས་འབྱུང་ས་གི་དཔེ་ད་ལྟ་སྡུག་བསྔལ་གཞན་གཉིས་ཀྱི་དེ་ནི་དཔེ་སྣོད་འདྲ་པོ་རྟེན་འམ་ཕྱི་མ་དེ་ནི་སྡུག་བསྔལ་འདྲེན་པར་བྱེད་པའི་སྣོད་འདྲ་པོ་ཅིག་དེ་འདྲའི་ཅིག་ལ་རེད་བ། ད་ལྟ་སྡུག་བསྔལ་དཔེ་མྱོང་བཞིན་པའི་སྣོད་ལྟ་བུ་དང་ཕྱི་མ་ཡང་དེ་ལ་བརྟེན་ནས་སྡུག་བསྔལ་འདྲེན་པར་བྱེད་པའི་དེ་འདྲའི་གི་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་མདོར་བསྡུ་ན་ང་རང་ཚོས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར་དགོས་རེད། ང་རང་ཚོ་ཕུང་པོ་དེ་ཟག་བཅས་ཉེ་བར་ལེན་ཕུང་པོ་ལེན་ཚར་བའི་གཞུག་གུ་དེ་ལ་ད་མི་འདོད་བཞིན་དུ་སྡུག་བསྔལ་ཡོང་གི་ཡོད་རེད་བ། རེད་བ། དཔེར་ན་ང་ཚོ་གཟུགས་པོ་ཆ་བཞག་ན་ང་ཚོ་གཟུགས་པོ་དེ་ཁྲག་དང་རུས་པ་དང་རྣག་དང་ཁྲག་དང་དེ་འདྲའི་གི་གཟུགས་པོ་ཅིག་ཁྱེར་བཞག་ཡོད་རེད་བ། ད་དེ་འདྲའི་གཟུགས་པོ་ཁྱེར་ཚར་དུས་སྒང་ལ་ང་ན་གི་མེད་ཟེར་ནས་སྨོན་ལམ་བརྒྱབ་ནས་ག་རེ་བྱས་ནས་ཁོ་ཕན་ཡ་ཡོད་མ་རེད་བ། ཁོ་དང་པོ་ཕུང་པོ་དེ་མེད་པ་བཟོ་དགོས་རེད་མ་གཏོགས་དེ་ཕུང་པོ་ཡོང་ཚར་བའི་གཞུག་གུ་དེ་ལ་རྒན་འཁོགས་ཆགས་ཀྱི་མེད་ཟེར་ནས་རྒས་ཡོང་གི་རེད་ཉི་མ་གཅིག་ན་གི་མེད་ཟེར་ཉི་མ་གཅིག་ཁོ་འཕྲོད་བསྟེན་མང་འཕྲོད་བསྟེན་ག་ཚོད་ཟེར་ནས་ཁོ་ན་ཡ་དུས་ཚོད་ཅིག་སླེབས་ཡོང་གི་རེད་བ། ཅིག་ཡོད་ཡོད་རེད་བ། བྱས་ཙང་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་དེ་ནི་རང་བཞིན་ཡིན་པ་དེ་ངོ་ཡག་པོ་འཕྲོད་དགོས་ཡ་དེ། དེ་འདྲ་ཡིན་ཙང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལས་ངེས་པར་འབྱུང་བའི་ངེས་པའི་བསམ་པ་སྐྱེས་སོང་ན་ད་དངོས་གནས་ཨ་ནི་ངེས་འབྱུང་གི་བསམ་པ་སྐྱེས་པ་རེད། ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་བ་ཟེར་གྱི་རེད་བ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་བ། ད་ཕ་གིའི་ངེས་འབྱུང་པའི་བསམ་པ་སྐྱེ་སྟངས་དེ་ཡང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ད་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ཟེར་ནས་ཚེ་འདི་གི་སྣང་ཤས་ལྡོག་དེའི་རྗེས་ལ་དེ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱེས་བུ་འབྲིང་སྐབས་ནས་བཤད་པའི་དེ་ནི་འོ་དེ་ནི་སྐྱེས་བུ་ཆུང་ངུ་སྐབས་ནས་བཤད་པའི་དེ་ནི་སྐྱབས་འགྲོ་རེད། འོ་ད་ག་ནང་བཞིན་དེ་ནི་འོ་ལས་འབྲས་རེད། ད་འདི་འདྲའི་སྤང་བླང་ཚུལ་བཞིན་དུ་བྱས་ནས་ཨ་ནི་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་ནས་ཨ་ནི་ང་རང་ཚོའི་རྒྱུད་ལ་དེ་ནི་ངེས་འབྱུང་གི་བསམ་པ་སྐྱེས་ན་ཨ་ནི་ཐར་པ་དོན་གཉེར་གྱི་བློ་མཚན་ཉིད་པ་སྐྱེ་གི་ཡོད་རེད་བ། དེ་འདྲའི་བྱས་ཡིན་ཙང་ད་ཐོག་མར་ང་ཚོ་གལ་ཆེ་ཤོས་དེ་ད་ད་ལྟ་སྡུག་བསྔལ་བདེན་པ་ཟེར་དུས་ད་དེ་འདྲའི་བྱས་ནས་ད་ལས་ཧྲོབ་ཧྲོབ་བྱས་ནས་སྡུག་བསྔལ་བདེན་པའི་གནས་ཚུལ་དེ་ཡག་པོ་ཅིག་ངོ་ད་འཕྲོད་དགོས་པ་དེ་གལ་ཆེན་པོ་རེད། ད་འཁོར་བ་ཟེར་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད་བ། ད་གང་ག་སྡུག་བདེན་རེད་བ། ང་རང་ཚོ་བསྡད་ས་གནས་དེ་ཡང་སྡུག་བདེན་རེད། འདི་ལ་ལོངས་སྤྱོད་པ་པོའི་གང་ཟག་དེ་སྡུག་བདེན་རེད། ད་དོན་དག་ལ་ཟག་བཅས་ཀྱི་ཆོས་གང་ག་དཔེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་སྡུག་བདེན་ཡིན་པ་ཅིག་སྡུག་བདེན་ཟེར་དགོས་རེད་བ། འོ་དེ་འདྲའི་ཅིག་ལ་དེ་ནི་སྡུག་བདེན་ཡིན་པ་དེ་ཤེས། ད་སྡུག་བསྔལ་ཤེས་ཚར་བའི་རྗེས་དེ་ལ་ག་རེ་བྱེད་དགོས་ཟེར་ན། ད་སྡུག་བསྔལ་ཤེས་ཚར་བའི་རྗེས་དེ་ལ་ད་སྡུག་བསྔལ་གྱི་ད་སྡུག་བསྔལ་དེ་བྲལ་དགོས་ཀྱི་འདུག་ད་སྡུག་བསྔལ་དེ་བྲལ་བ་ལ་ང་ཚོ་ཆུ་དང་མ་སོང་ན་ཕ་གི་ཆུ་མགོ་གང་ལ་ཐུག་ས་བཟོ་འདྲ་ཅིག་སྡུག་བསྔལ་འབྱུང་ས་གི་རྩ་བ་དེ་ད་ཀུན་འབྱུང་ལས་དང་ཉོན་མོངས་གཉིས་ཟེར་དེ་རེད། ད་ཀུན་འབྱུང་གི་གཙོ་བོ་དེ་ད་ལས་དང་ཉོན་མོངས་གཉིས། ད་ལས་དང་ཉོན་མོངས་གཉིས་ལབ་ཡོང་དུས་ག་ལ་ང་རང་ཚོ་དཔེར་ན་རྟེན་འབྲེལ་ཡན་ལག་12་སྦྱར་བཞག་པ་ཡིན་ན་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ད་ལས་ཟེར་ཡོང་དུས་ག་ལ་གཉིས་པ། རྟེན་འབྲེལ་ཡན་ལག་12་ཀྱི་གཉིས་པ་ཨ་ནི་འཕེན་བྱེད་ཀྱི་ལས་འདུ་བྱེད་ཀྱི་རྟེན་འབྲེལ་ཟེར་ཡ་དང་། ད་ག་ནང་བཞིན་མ་གི་10་པ་སྲིད་པའི་རྟེན་འབྲེལ་འགྲུབ་བྱེད་ཀྱི་ལས་ཟེར་ཡ་དེ་ལས་དེ་ཡོང་གི་རེད་བ། ད་ག་ནང་བཞིན་ཉོན་མོངས་ལབ་འོང་དུས་སྒང་ལ་རྟེན་འབྲེལ་ལ་12ཀྱི་ནང་ནས་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་10པ་ལས་ཡིན་ནོ། དང་པོ་དེ་ནི་མ་རིག་པའི་རྟེན་འབྲེལ། ཨ་ནི་དང་པོ་བརྒྱད་པ་དགུ་པ་ཉོན་མོངས་སོ། ད་བརྒྱད་པ་དེ་ནི་སྲིད་པའི་རེད་བ། སྲེད་པའི་རྟེན་འབྲེལ། ཨ་ནི་ལེན་པའི་རྟེན་འབྲེལ་སོ་རེད་བ། དང་པོ་བརྒྱད་པ་དགུ་ཉོན་མོངས་སོ། ད་སྲེད་པ་དང་སྲེད་པ་འདོད་ཆགས་རེད་བ། སྲེད་པའི་རྟེན་འབྲེལ། ལེན་པའི་རྟེན་འབྲེལ། རྟེན་འབྲེལ་ལ་12ཀྱི་ཐོག་མར་མ་རིག་པ་དེ་གསུམ་པོ་ད་ཉོན་མོངས་ཆགས་འགྲོ་གི་རེད་བ། གཉིས་པ་10པ་ལས་ཡིན་ནོ། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དང་། 10པ་འོ་ད་སྲིད་པའི་རྟེན་འབྲེལ་འདུ་བྱེད་ཀྱི་ལས་གཉིས་པོ་དེ་ལས་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ད་རྟེན་འབྲེལ་ཡན་ལག་12ཀྱི་དཔེར་ན་འཁོར་སྟངས་ད་དཔེར་ད་དེའི་ཆ་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་གི་ད་བདེན་པ། འོ་ད་ཀུན་འབྱུང་གི་གཙོ་བོ་དེ་འོ་ད་དེ་ཡིན་པ་རེད། དེ་འདྲ་ཡིན་ཙང་ད་དང་པོ་སྡུག་བསྔལ་བཤད་ནས་ད་སྡུག་བསྔལ་གྱི་རྒྱུ་དེ་ཕ་གི་ཡོད་དམ་མེད་ཟེར་ནས་ད་རྣལ་འབྱོར་པ་ཚོ་ཉམས་ལེན་བྱེད་འོང་དུས་སྒང་ལ་ད་སྡུག་བསྔལ་གྱི་སྤང་དགོས་ཀྱི་འདུག་དེ་ནས་སྡུག་བསྔལ་དེ་སྤངས་པ་ལ་ཁོ་རང་གི་རྩ་བ་རྒྱུ་དེ་ལས་དང་ཉོན་མོངས་ལ་ཐུག་ནས་སྡུག་བསྔལ་རྒྱུ་སྤང་ཡ་འདུག་དང་མི་འདུག་ཨ་ལས་སྡུག་བསྔལ་ལ་རྒྱུ་ཡོད་དམ་མེད་ཟེར་ནས་བརྟག་དཔྱད་ཅིག་བྱས། ད་ཅི་སྡུག་བསྔལ་ལ་རྒྱུ་ཡོད་པ་ཡིན་ན་སྡུག་བསྔལ་རྒྱུ་དེ་རྟག་པ་རེད་དམ་མི་རྟག་རེད་ཟེར་ནས་ཡང་དཔྱད་པ་ཞུ། ད་སྡུག་བསྔལ་རིགས་རྟག་པ་ཡིན་ན་བྱེད་ཡ་གང་ཡོད་མ་རེད། ད་ཁོ་འབྲས་བུ་ཁོ་རྒྱུན་མི་ཆད་དུ་འབྲས་བུ་འབྱུང་གི་རེད་མ་རྒྱུ་འགག་ཡ་ཁོ་རྟག་པ་རེད་དེ་ཡོད་རེད་བ། ད་སྡུག་བསྔལ་རྒྱུ་དེ་རྟག་དང་མི་རྟག་མི་རྟག་པ་ཡིན་ན་ཨ་ནི་སྡུག་བསྔལ་རྒྱུ་དེ་འགག་ནས་ཨ་ནི་འབྲས་བུ་དེ་འགག་རྒྱུ་ཡོད་མཁན་ཆགས་འགྲོ་ཡིན་ཙང་ད་འདུག་ཟེར་ནས་བསམ་བློ་བཏང་འོང་དུས་སྒང་ལ་ནི་ཀུན་འབྱུང་ལས་དང་ཉོན་མོངས་ལ་ཐུག་འགྲོ་ཡ་ཅིག་འོ་དེ་ལ་བརྩིས་ནས་ཀུན་འབྱུང་བདེན་པ། ད་དེ་ན་ནི་ལས་དང་ཉོན་མོངས་གཉིས་ན་ཚབས་ཆེ་བ་དེ་ཉོན་མོངས་ཡིན་གསུངས་པ་རེད། ག་རེ་ཟེར་ན། དགྲ་བཅོམ་པ་དེ་ཚོ་ཡང་ཉོན་མོངས་སྤངས་ཚར་རེད་དེ་དགྲ་བཅོམ་པའི་རྒྱུད་ལ་ཡང་ཟག་བཅས་ཀྱི་ལས་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ན་ད་རྣམ་འགྲེལ་ནང་ལ་གསུངས་ཡོད་རེད་བ། འདོད་ཆགས་བྲལ་བའི་གནས་པ་ནི། བརྩེ་བའམ་ཡང་ན་ལས་ཀྱི་ཡིན། ད་དགྲ་བཅོམ་པ་དེ་ཚོ་པས་ད་དུང་ཡོད་པའི་འཁོར་བའི་གནས་ད་གཙོ་བོ་ཟག་བཅས་ཉེར་ལེན་ཕུང་པོ་འཁོར་བའི་གནས་དེ་ལ་གནས་དགོས་པ་དེ་སྡུག་བདེན་གྱི་ཕུང་པོ་དེ་ལ་གནས་དགོས་པ་དེ་འཁོར་བ་སྤངས་པ་རེད་ཟེར། འཁོར་བ་སྤངས་པ་རེད། ད་དུང་ཡིན་ནའི་པའི་སྡུག་བདེན་གྱི་ཕུང་པོ་ལ་གནས་དགོས་པ་དེ་ག་རེ་བྱས་པ་རེད་ཟེར་ན། བརྩེ་བའམ་ཡང་ན་ལས་ཀྱི་ཡིན། ད་བརྩེ་བ་ཟེར་ན་བརྩེ་བ་སྙིང་རྗེ་ཆེན་པོ་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་འཁོར་བ་ལ་གནས་དགོས་པ་དེ་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་ནས་གནས་པ་རེད་བ། ད་དགྲ་བཅོམ་པའི་རྒྱུད་ལ་ཐུགས་བརྩེ་བ་ཆེན་པོ་ཡོད་མ་རེད་བ། ད་ག་རེ་རེད་ཟེར་དུས་སྒང་ལ་ལས་རེད་ཟེར། ད་ལས་དེ་ག་རེ་ཟེར་ན་ལས་ཀྱི་ཀུན་འབྱུང་ཟེར་དེ་རེད། ཡང་ཟེར་ན་དགྲ་བཅོམ་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་ཡོད་ཟེར་དེ་རེད། ད་དགྲ་བཅོམ་པའི་རྒྱུད་ལ་དེ་ནི་ལས་ཀྱི་ཀུན་འབྱུང་། འོ་ད་ཟག་བཅས་ཀྱི་ལས་ཀྱི་ཀུན་འབྱུང་དེ་འོ་ད་ཀུན་འབྱུང་བདེན་པ་རེད། འོ་དེ་འདྲ་ཡིན་ཙང་ད་འོ་དེ་ནི་ཀུན་འབྱུང་ད་བདེན་པའི་རྣམ་གཞག་བཤད་པ་ལ་གཙོ་བོ་ང་རང་ཚོ་མ་སོང་ན་ཐོག་མའི་གི་དེ་ནི་པའི་འཁོར་བ་འཁོར་བར་བྱེད་པའི་རྒྱུའི་གཙོ་བོ་དེ་མ་རིག་པ་རེད། རེད་བ། ད་ང་རང་ཚོ་པའི་དཔེར་ན་དབུ་མ་ན་བཤད་པ་ཡིན་ན། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བཅས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེས་འཁྱུད་གང་དེ་ལ་འདུད་ཟེར་གསུངས་པ་ནང་བཞིན་དང་པོ་ཐོག་མར་ང་ཚོ་འཁོར་བའི་གི་པའི་མཐར་ཐུག་གི་རྩ་བ་དེ་ཆོས་ཀྱི་བདག་འཛིན་དེ་ཞིག་བྱེད་དགོས་ད། ཕུང་པོ་བདེན་པར་གྲུབ་པ་གདགས་གཞི་ཕུང་པོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་རྩ་བ་བྱེད། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་དེས་དྲངས་པའི་དེ་ནི་གང་ཟག་གི་དེ་ནི་བདག་འཛིན་འོ་དེ་རྒྱུད་ལ་སྐྱེ་ཡོང་གི་རེད་བ། ད་ང་ཚོ་མ་སོང་ན་ངར་འཛིན་པའི་ངར་འཛིན་ལྷན་སྐྱེས། ངར་འཛིན་ལྷན་སྐྱེས་དེ་གིས་དྲངས་ནས་ང་ཡི་བ་འཛིན་པའི་དེ་ནི་འཇིག་ལྟ་སྐྱེ། འོ་དེ་འདྲའི་བྱས་ནས་དེ་ནི་རང་གི་ཕྱོགས་ལ་རང་གི་དེ་ནི་གཉེན་གྱི་ཕྱོགས་ལ་དེ་ནི་ཆགས་པ་སྐྱེ། དགྲ་ཡི་ཕྱོགས་ལ་སྡང་བ་སྐྱེ། དེ་འདྲའི་གི་དེ་ནི་ཆགས་སྡང་རྨོངས་གསུམ་གྱི་བློ་དེ་གིས་དེ་ནི་པའི་ལས་བསགས། ལས་དེའི་དབང་གིས་དེ་ནི་ང་རང་ཚོ་འདུག་ཟེར་ནས་དེ་ནི་ད་བར་མཚམས་མེད་པ་འོ་ད་འཁོར་བའི་གི་གནས་དང་རྟེན་འབྲེལ་ཡན་ལག་12་དབང་དུ་འཁོར་བ་འཁོར་ཚུལ་གྱི་རིམ་པ་བྱས་འོ་དེ་འདྲ་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་མདོ་རིས་སུ་བསྡུ་ན་ཀུན་འབྱུང་བདེན་པའི་འོ་གནད་འགག་དེ་དེ་ཐུག་པ་བྱས་ཡག་པོ་གསུངས་བཤད་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་ད་དེ་ནས་འོ་དེ་རེད་བ། ད་ཀུན་འབྱུང་བདེན་པ་ཨ་ནི་ག་རེ་ཞུ་དགོས་རེད། ད་ཀུན་འབྱུང་བདེན་པའི་ཨ་ནི་སྤང་བར་བྱེད་པ་ལ་ནི་འོ་ད་ག་རེ་ཞུ་དགོས་རེད། ཕ་གི་ཀུན་འབྱུང་ལས་དང་ཉོན་མོངས་སྤངས་པའི་དེ་ནི་འོ་ཐོབ་བྱ་ད་ཐར་པ་ཟེར་ནི་མི་འདུག་ད་དེ་འདྲའི་གི་པའི་ཐར་པའི་འགོག་བདེན་འོ་ད་ཐར་པ་དེ་ནི་ཐོབ་བྱ་རེད། ད་ཐར་པ་དེ་ཐོབ་པར་བྱེད་པ་ལ་ཡང་ཁོ་ལ་རྒྱུ་དགོས་ཀྱི་ཡོད་རེད་བ། རྒྱུ་ག་རེ་དགོས་མ་ཟེར་ན་རྒྱུ་ལམ་བདེན་དགོས་ཀྱི་ཡོད་རེད། བྱས་ཙང་ད་ཨ་ལས་ང་རང་ཚོ་ཐར་པ་ཟེར་ཅིག་ངོས་བཟུང་དགོས་ཡོད་རེད། བྱས་ཙང་ད་འགོག་བདེན་འགོག་བདེན་ཟེར་དེ་ག་འདྲས་ཅིག་རེད་ཟེར་ན་ད་རེད་བ། འགོག་བདེན་ཟེར་དེ་གཙོ་བོ་དགག་བྱ་དེ་དེ་ཡིན་ས་རེད། གློ་བུར་གྱི་དྲི་མ། ད་གློ་བུར་གྱི་དྲི་མ་ད་ཆགས་སྡང་རྨོངས་གསུམ་ལ་སོགས་པ་གློ་བུར་གྱི་དྲི་མ་བྲལ་བའི་ཆ་ཅིག་ལ་བྲལ་ཆ་ཅིག་ལ་དེ་ནི་ང་ཚོ་འགོག་བདེན་ཟེར་དེ་བྲལ་བའི་ཆ་ཅིག་རེད་བ། དེ་བྱེད་འོང་དུས་ག་ལ་ད་འགོག་བདེན་གྱི་དགག་བྱ་དེ་གློ་བུར་གྱི་དྲི་མ་ཆགས་འགྲོ་གི་རེད། ད་གློ་བུར་གྱི་དྲི་མ་དང་བྲལ་བའི་ཆ་ནས་ཨ་ནི་བྲལ་ཆ་དེ་ལ་འགོག་བདེན་རེད་བ། ད་ང་ཚོ་ནམ་རྒྱུན་དྲི་མ་དེ་ལ་གཉིས་བཞག་པ་རེད་བ། རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་གཉིས་བཞག་ནས་ཨ་ནི་དགག་བྱ་རང་བཞིན་གྱི་དྲི་མ་བཀག་པའི་བཀག་ཆ་དེ་ལ་ག་རེ་ཟེར་གི་ཟེར་ན་སྟོང་ཉིད་ཟེར་གི་རེད། སྟོང་ཉིད་དགག་བྱ་རང་བཞིན་གྱི་དྲི་མ་བདེན་པར་གྲུབ་པ་བཀག་པའི་ཆ་དེ། འགོག་བདེན་ཟེར་གཙོ་བོ་གློ་བུར་གྱི་དྲི་མ་བཀག་པའི་བཀག་ཆ་ཞིག་ ད་མཐའ་མཇུག་ལོ་ལ་ཕར་གཏུགས་ན་ནི་འགོག་བདེན་འགོག་བདེན་ཟེར་དེ་གཙོ་བོ་འདི་ཡིན་པ་རེད། ད་རྣམ་གྲོལ་ལམ་སྟེང་གི་རྣམ་གྲོལ་ལམ་སྟེང་གི་འོ་ད་ཆོས་ཉིད་རེད་བ། རྣམ་གྲོལ་ལམ་སྟེང་གི་ཆོས་ཉིད་དེ་ལ་འགོག་བདེན་ཏག་ཏག་རེད་གོ་རེད་བ། རྣམ་གྲོལ་ལམ་གྱི་རང་གི་དྲི་བ་གི་ངོ་སྐལ་གྱི་སྤང་བྱའི་དྲི་མ་ནམ་སྤངས་པ་ན། ཨ་ནི་སེམས་སྟེང་གི་ཆོས་ཉིད་ཀྱི་དྲི་མ་ནམ་སྤངས་པ་ན་དེ་འདྲའི་ཆོས་ཉིད་དེ་ལ་འོ་ད་གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་ལ་ཨ་ནི་འགོག་བདེན་ཟེར། ད་འགོག་བདེན་ཟེར་དེ་མེད་དགག་རེད། རྟག་པ་བཅད། འོ་ད་གང་བྱས་ད་ང་རང་ཚོ་མ་སོང་ན་སྐྱོན་གྱི་ཆ་དེ་བས་བྲལ་བས། དཔེར་ན་ད་ལྟ་གནས་སྐབས་སུ་ང་ཚོའི་རྒྱུད་ལ་འགོག་བདེན་ཟེར་དེ་ཡོང་གི་ཡོད་མ་རེད། འགོག་བདེན་ཟེར་དེ་ཡ་ས་མཐོ་པོ་རེད་ཡ། སོ་སོ་སྐྱེ་བོ་ལ་ཡ་ཕར་ནས་འཕགས་པའི་འཕགས་ལམ་འཕགས་པའི་གོ་འཕང་ལ་སླེབས་ན་མ་གཏོགས་སོ་སོ་སྐྱེ་བོ་ལ་འགོག་བདེན་ཟེར་གི་མ་རེད། ཡིན་ནའི་ད་རྒྱུན་ཟེར་བར་ག་རེ་ཟེར་དགོས་རེད། ང་ཚོ་རྣམ་འགྲེལ་ནས་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ང་རང་ཚོ་པའི་སྐྱོན་རེ་རེ་སེལ་འོང་དུས་ག་ལ་ཡོན་ཏན་རེ་རེ་སྐྱེ་འོང་དུས་ག་ལ་མ་འོངས་པ་ལ་ཕ་གི་ཕར་ག་ཟེར་དགོས་རེད། ཕ་གི་འགོག་བདེན་གྱི་ཕ་གི་ཆ་འདྲ་བོ་ཞིག་ང་རང་ཚོ་སྐྱོན་རེ་རེ་སེལ་འོང་དུས་ག་ལ་དྲི་མ་རེ་རེ་སེལ་འོང་དུས་ག་ལ་བྲལ་ཆ་བཟོ་འདྲ་ཅིག་ལྷེ་ལྷེ་གི་དེ་ནི་འགོག་བདེན་ད་ཟེར་གི་མ་རེད་བ། དེ་ནང་བཞིན་བྱས་ནས་ད་དངོས་གནས་ང་ཚོ་འགོག་བདེན་ངོ་མ་ག་དུས་ཐོབ་ཀྱི་རེད་ཟེར་ན། ད་ཐོག་མར་ཨ་ལས་འགོག་བདེན་ཐོབ་པ་བྱས་པ་ལ་རྒྱུ་ག་རེ་དགོས་ཀྱི་རེད་ཟེར་ན། རྒྱུ་དེ་ལམ་བདེན་ཟེར་ཞིག་དགོས་ཀྱི་རེད། ལམ་གྱི་བདེན་པ། འོ། ལམ་གྱི་བདེན་པ། ད་བར་ཆད་མེད་ལམ་ཟེར་དགོས་རེད་བ། རང་གི་ངོ་སྐལ་གྱི་དེ་ནི་དྲི་མ་གང་ཡང་རུང་བ་གཅིག་གིས་དངོས་གཉེན་བྱེད་པའི་དེ་ནི་བར་ཆད་མེད་ལམ་དེ་ཐོག་མར་སྐྱེ། ཨ་ནི་བར་ཆད་མེད་ལམ་དེ་ལ་དངོས་གཉེན་བྱེད་པ་ལ་བརྟེན་ནས་ཨ་ནི་བར་ཆད་མེད་ལམ་དེ་ཡིས་དྲངས་པའི་ཨ་ནི་དྲི་མ་སྤངས་པའི་རྣམ་གྲོལ་ལམ་ག་དུས་ཐོབ་སོང་ན། འོ་ད་རྣམ་གྲོལ་ལམ་ཐོབ་སོང་ན་དེ་དུས་དེ་ནི་འགོག་བདེན་ཟེར་ཅིག་ད་དྲི་མ་དང་བྲལ་བའི་བྲལ་ཆ་ཅིག་དེ་དུས་ཐོབ་ཀྱི་ཡོད་རེད་བ། ད་རྣམ་གྲོལ་ལམ་སྟེང་གི་དེ་ནི་ཆོས་ཉིད་དེ་འགོག་བདེན། ད་གང་ཅིའི་ལུགས་དེ་ལ་འགོག་བདེན་ཟེར་གཙོ་བོ་སྟོང་ཉིད་རང་ལ་བསམ་བློ་བཏང་ཡིན་ཟེར། ད་འགོག་བདེན་སྟོང་ཉིད་རེད་འདི་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་གློ་བུར་གྱི་དྲི་མ་བཀག་པའི་ཆ་ཞིག་འོ་ད་དེ་འདྲའི་ཞིག་འགོག་བདེན་ཐོབ་པ་ཡིན་ན། འོ་དེ་ལ་འགོག་བདེན། ད་འགོག་བདེན་ལ་རིམ་པ་མང་པོ་ཡོང་གི་རེད་བ། ད་མཐར་དེ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནི་འགོག་བདེན་མི་གནས་པའི་མྱང་འདས་ཟེར་ཅིག་ད་དེ་འདྲའི་ཅིག་ཡ་ཐོབ་ཡོང་དུས་ག་ལ་ད་དངོས་གནས་ད་ག་རེ་ཟེར་དགོས་རེད། ད་དྲི་མ་པའི་སླར་མི་བྱེད་པའི་དེ་ཆོས་ཅན་བྱས་པའི་རེད་བ། སྒྲིབ་གཉིས་མ་ལུས་པ་སླར་མི་བྱེད་པའི་ཆོས་ཅན་བྱས་པའི་ཨ་ནི་མི་གནས་པའི་མྱང་འདས། ད་དེ་འདྲའི་ཅིག་ཐོབ་ཡ་ཅིག་ལ་འོ་ད་དེ་འདྲའི་ཅིག་ལ་དེ་ནི་ང་ཚོ་བྱས་འོང་དུས་ག་ལ་ད་བདེན་པ་བཞིའི་ནང་ལ་ད་ག་རེ་ཟེར་དགོས་རེད། ད་རྣམ་བྱང་ཕྱོགས་ཀྱི་བདེན་པ་གང་ག་ནི་འགོག་ལམ་གྱི་ཕྱོགས་གཉིས་ནང་ལ་གཏུགས་འགྲོ་ཡ་ཅིག་དང་། ད་མ་གཞི་སངས་རྒྱས་ཀྱི་བ་གི་དགེ་བའི་ཆོས་གང་ག་ཨ་ནི་ག་རེ་ཟེར་དགོས་རེད། བདེན་པ་བཞིའི་ནང་འདུས་དགོས་ཡ་དེ་གང་འདྲ་ཡོད་མ་རེད། ད་གཙོ་བོ་ང་རང་ཚོ་པའི་འཁོར་བ་འཇུག་ལྡོག་གི་རིམ་པ་དང་དབང་དུ་བྱས་པ་ཡིན་ན། ད་ཨ་ནི་བདེན་བཞི་བཤད་འོང་དུས་ག་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ཨ་ནི་སྤང་བླང་གི་གནས་བྱས། ཨ་ནི་འགོག་བདེན་དང་ལམ་བདེན་བྱས་དུས་ག་ལ་རྣམ་བྱང་གི་ཕྱོགས་བྱས་ནས་ད་འགོག་པ་ཉམས་སུ་བླང་ཡ་དང་འགོག་པ་ཐོབ་པ་བྱས་པ་ལ་ནི་དེའི་རྒྱུ་ག་རེ་དགོས་དགོས་ཟེར་ན་ལམ་བདེན་དགོས་དགོས་རེད། ད་གང་བྱས་པའི་རྒྱུ་འབྲས་རྟེན་འབྱུང་གི་རིམ་པ་ལ་ཡང་གོ་བ་ཆགས་དགོས་དགོས་རེད་བ། རྟེན་འབྱུང་རིམ་པ་ལ་གོ་བ་མ་ཆགས་པ་ཡིན་ན་ད་དེ་འདྲའི་རྒྱུ་འབྲས་ཀྱི་རིམ་པ་དེ་ཡོང་ཤེས་ཀྱི་མ་རེད་བ། དེ་ཡིན་ཙང་ང་རང་རྒྱུ་འབྲས་ཀྱི་སྤང་བླང་གི་རིམ་པ་ལ་གོ་བ་ཡག་པོ་ཅིག་ཕར་ཆགས་འོང་དུས་ག་ལ་ཨ་ནི་རྒྱུ་དེ་ལ་བརྟེན་ནས་འབྲས་བུ་འབྱུང་ཡ་དང་། འོ་དེ་འདྲའི་གི་ད་རྟེན་འབྲེལ་གྱི་གནད་ཟབ་མོ་དེ་ལ་བསམ་བློ་བཏང་འོང་དུས་ག་ལ་ད་དུང་བ་གི་ག་རེ་ཟེར་དགོས་རེད། པའི་རྒྱུ་འབྲས་ཀྱི་གནད་ལ་ངེས་པ་རྙེད་སོང་ན་ད་བདེན་བཞི་བླང་དོར་དེ་དངོས་གནས་དྲང་གནས་ང་རང་ཚོ་བ་གི་ནང་པ་ཐེག་པ་ཆེ་ཆུང་གི་ལམ་ཡོངས་རྫོགས་ཀྱི་པའི་སྒྲོམ་གཞི་བཟོ་འདྲ་ཅིག་བདེན་པ་བཞི་གི་གནས་ཚུལ་དེ་འོ་དེ་འདྲའི་ཅིག་འོ་བདེན་པ་བཞི་གི་གནས་ཚུལ་དེའི་སྒང་ནས་ང་རང་ཚོ་འདུག་ཟེར་ནས་སྤང་བླང་འཇུག་ལྡོག་བྱེད་ཡ་ཅིག་འོ་དེ་འདྲའི་ཡིན་པ་རེད་བསམ་གོ། ད་མདོར་བསྡུས་རེ་ཞུས་པ་ཡིན་ན། དེ་རིང་ཡིན་ཙང་ད་དེ་རིང་མིན་འདི་རེད་བ། གཙོ་བོ་སྟོན་པས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར་ནས་ཆོས་འཁོར་དུས་ཆེན་ཞེས་ཆོས་འཁོར་ཟེར་གྱི་ཡོད་རེད་བ། ཆོས་འཁོར་དུ་གསུང་སྟངས་དེ་ལས་མང་པོ་ཡོང་གི་འདུག་བ། སྤྱིར་བཏང་གཞུང་དེ་ཚོ་ནང་ལ་ཡང་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་སྟོན་པས་དེ་རིང་ཨ་ནི་འཁོར་ལྔ་སྡེ་བཟང་པོའི་རྒྱུད་ལ་དེ་ནི་མཐོང་ལམ་ནམ་སྐྱེས་པ་ན་ལྷ་རྣམས་ཀྱིས་ཨ་ལ་ལ་ཟེར་ཆོས་ཀྱི་འཁོར་ལོ་བསྐོར་ཟེར་ནས་སྒྲ་གྲགས་ཚེ་ཆོས་འཁོར་མིང་བཏགས་དང་། འགའ་ཞིག་གིས་དེ་ནི་མཐོང་ལམ་ཁོ་ན་ཆོས་འཁོར་རེད་ཟེར་གི། འགའ་ཞིག་གིས་དེ་ནི་འཁོར་ལོ་རིམ་པ་དེ་ཆོས་གསུངས་པ་དེ་ཆོས་འཁོར་ཁོ་ན་ལ་ཡོད་ཟེར། འོ་དེ་འདྲའི་ཐ་སྙད་མང་པོ་བཏགས་རྗེས་ད་ཆོས་འཁོར་ཆོས་འཁོར་ཟེར་འབྱུང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་གང་ལྟར་ཡིན་པས་ད་གཙོ་བོ་དེ་རིང་ཨ་ནི་པའི་དེ་རེད་བ། ཆོས་འཁོར་དུས་ཆེན་ཟེར་ནས་གསུང་གི་ཡོད་ཟེར། ད་རྣམ་པ་ཚོ་གི་གཙོ་བོ་དེ་རིང་སྟོན་པའི་གི་ད་འདི་རེད། སྟོན་པའི་གི་ད་གསུང་གི་པའི་རྗེས་དྲན། འོ་དེ་རྗེས་དེ་པའི་མཛད་པ་ལ་ཕར་ཡི་རང་བྱས་རེད། ད་སྟོན་པས་དངོས་གནས་དྲང་གནས་ད་ལྟ་བར་དུ་ཆོས་ཀྱི་འཁོར་ལོ་འདི་འདྲ་ཅིག་བསྐོར་ནས་གདུལ་བྱ་མང་པོ་ཅིག་པའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲའི་སྒྲུབ་པ་མཛད་པ་རེད། དེ་འདྲའི་གི་ད་སྟོན་པའི་གི་གསུང་འདི་རྗེས་དེ་ངེད་ཀྱི་པའི་ག་རེ་ཟེར་དགོས། ད་ཐོས་པ་ཙམ་མ་ཟད་ང་རང་ཚོ་པའི་རྗེས་སུ་རང་ཡིན་བསམ་ནས་བཞག་པ་ཙམ་མ་ཟད་པའི་ཅིག་གི་དེ་འདྲའི་གི་སྟོན་པའི་གི་གསུང་དེ་རྗེས་ང་རང་གི་པའི་ག་རེ་ཟེར་དགོས། ད་ཐོས་བསམ་སྒོམ་གསུམ་བྱས་ཉམས་ལེན་བྱས་བྱས་ད་ག་ནང་བཞིན་པའི་སྟོན་པའི་རྗེས་སུ་སློབ་ཀྱི་ཡིན་བསམ་པའི་འོ་དེ་འདྲའི་གི་པའི་དམ་བཅའ་མཛད་པ་ཡིན་ན་ད་དངོས་གནས། ང་རང་ཚོ་པའི་དུས་ཆེན་ཁྱད་པར་ཅན་དེ་ལ་ང་རང་ཚོ་ཚོགས་པ་དང་ཆོས་འཆད་ཉན་བྱེད་པ་ད་དེ་རྗེས་དངོས་གནས་དགེ་བ་རླབས་པོ་ཆེ་ཞེ་པོ་ཅིག་བསགས་ཡག་གི་ད་དུས་ཚོད་ཡིན་ཙང་དེ་ཡང་གནད་འགག་ཚ་པོ་ཞེ་པོ་ཅིག་འོ་དེ་འདྲ་ཡིན་ཙང་ད་དེ་རིང་དུས་ཚོད་ ཡང་མང་པོ་བཏང་མི་དགོས་པ་བྱས། ད་ལ་ནི་ངས་བདེན་བཞིའི་སྐོར་ལ་མདོར་བསྡུས་ཅིག་འདུག་ཟེར་ནས་ཨ་ལས་དེ་བཞག་བྱས། རྣམ་པ་ཚོ་ཡང་དེ་པ་ཡང་དྲི་བ་གཅིག་གཉིས་གནང་ཡ་ཡོད་ན་ཨ་ནི་དེ་གནང་ནའི་འགྲིག་འདུག་ཞུ་ཡ་འོ་འདུག་ཞུ་ནི། ལགས། ཨོ་ལགས་སོ་ལགས་སོ་ལགས་སོ། རེད། འགོག་ལམ་ཟེར། བྱས་ཙང་འགོག་ལམ་ཟེར་དེ་བྱས་ཙང་དེ་ད་རེས་ཁ་སང་གི་ཡང་མི་མང་པོ་གཅིག་གིས་ཡང་ཨིན་ཇིའི་སྐད་ལ་ནི་འགོག་ལམ་ག་ཟེར་དགོས་རེད་ད། དཔེར་ན་ཐར་པ་ཟེར་མཁན་འདྲ་བོ་དེ་ཚོ་ཏོག་ཙམ་ངོས་བཟུང་ཁག་པོ་རེད་འདུག་ཐར་པ་ལབ་འོང་དུས་ག་ལ་ཨིན་ཇིའི་སྐད་ལ་ནིར་ཝཱ་ན་ཟེར་ལབ་དགོས་རེད་བ། ད་ད་རེས་ཁ་སང་མི་མང་པོ་གཅིག་གིས་ད་ཐར་པ་ཐོབ་ཟེར་དུས་ག་ལ་ནིར་ཝཱ་ན་ཟེར་ལབ་འོང་དུས་ག་ལ་ས་ཆ་གཅིག་ལ་ཕལ་ཆེར་གོ་འགྲོ་རེད། གོ་ཡ་ཉེན་ཁ་འདུག་བ། ད་ནིར་ཝཱ་ན་ཟེར་ཐར་པ་ཐོབ་ཟེར་དུས་ག་ལ་ནིར་ཝཱ་ན་ཟེར་ད་བདེ་བ་ཅན་གྱི་དཔེ་ཞིང་ཁམས་འདྲ་བོ་ཅིག་རེད་བ། དཔེ་སྡུག་བསྔལ་ཁྱོན་ནས་མེད་ས་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་སླེབས་ཡག་གི་ད་དེ་འདྲའི་བསམ་བློ་བཏང་ན་དེ་འགྲིག་གི་ཡོད་མ་རེད། རེད་བ། ཡང་འདི་ང་རང་ཚོ་གི་ད་ལྟ་འདི་ཐར་པ་ཟེར་དེ་གཙོ་བོ་ཐར་ཟེར་དུས་ག་ལ་དཔེར་ན་ད་དེ་ནས་དཔེ་ས་ཆ་སྐྱིད་པོ་དེ་བདེ་བ་ཅན་གྱི་ཞིང་ཁམས་དེ་སླེབས་ཡ་ཡོད་ན་ད་ང་ཚོ་འདི་འཛམ་བུ་གླིང་འདི་ནས་ཐར་པ་ཐོབ་ཡ་མེད་ཟེར་དགོས་རེད་བ། ད་ཐར་པ་ཐོབ་ན་ཡིན་གཅིག་མིན་བདེ་བ་ནམ་མཁའ་ལ་འཕུར་ཅིག་བདེ་བ་ཅན་ས་ཆ་བདེ་བ་གནམ་སྟེང་སྒང་ལ་འགྲོ་དགོས་བྱུང་ན་ཨ་ནི་དཀའ་ལས་ཁག་པོ་རེད་བ། ཐར་པ་ཟེར་དེ་ཁོ་ས་ཆ་ག་བ་བསྡད་ནས་ཐར་པ་ཐོབ་རྒྱུ་ཡོད་རེད་བ། དེ་ས་ཐར་ཟེར་དེ་ག་ལེར་ག་ནས་ཐར་བ་རེད་ཟེར་ན་ཐར་པ་དེ་ང་ཚོ་འཁོར་བ་ལས་ཐར་བ་རེད་བ། ཐར་ས་དེ་འཁོར་བ་བཞག་ནས་འཁོར་བ་ལས་ཐར་དགོས་རེད་མ་གཏོགས་ས་ཆ་སྤོས་ནས་ཐར་ཡ་ཡོད་མ་རེད་བ། ད་ས་ཆ་དཔེ་དེ་བ་སྐྱིད་པོ་མེད་ས་ཆ་ཤོད་ན་ད་དེ་ལྟ་ཁོ་སྐྱིད་པོ་མེད་ན་ས་ཆ་གཞན་པ་ལ་སྤོས་ནས་འགྲིག་གི་རེད་བ། ཨ་ནི་ལུང་པ་གཅིག་ལ་སྐྱིད་པོ་མེད་ན་ལུང་པ་དེ་སྤོས་ནས་ལུང་པ་གཞན་ལ་འགྲོ་བཞིན་འགྲིག་གི་རེད་བ། དེ་ཟེར་ལ་ཐར་པ་ཟེར་གི་མི་འདུག་བ། ཐར་པ་ཟེར་དེ་གཙོ་བོ་ང་ཚོ་འཁོར་བ་ལས་གྲོལ་བ་དེ་ཐར་པ་བྱེད་ཀྱི་ཡོད་ཟེར་ས། ཨ་ལས་ད་གིན་གོང་དུ་ཞུས་པ་ནང་བཞིན་འཁོར་བ་དེ་ཡག་པོ་ཅིག་ངོས་མ་བཟུང་ན་ཡང་དེ་གི་ཉེན་ཁ་ཆེན་པོ་ཅིག་ཡོང་གི་རེད་ད། དེ་སང་འཁོར་བ་ཟེར་དེ་མ་ཁ་ནས་བཤད་དུས་ལས་སླ་པོ་ཅིག་ཡོད་རེད་བ། འཁོར་བ་ཟེར་གི་རེད་དེ་ཡིན་རྒྱུ་འཁོར་བ་འཁོར་བ་མཛུབ་གུ་བཙུགས་པ་ཡིན་ན་ནི་འཁོར་བ་ཟེར་དེ་ལས་དང་ཉོན་མོངས་ཀྱི་ཉིང་མཚམས་སྦྱར་བའི་ཆ་ཅིག་ལས་དང་ཉོན་མོངས་ཀྱི་འཁོར་ས་ཀྱི་ཆ་གཙོ་བོ་དེའི་གོང་དུ་ཞུས་པ་ནང་བཞིན་ཟག་བཅས་ཉེ་བར་ལེན་ཕུང་པོ་དེ་ལ་འཁོར་བ་ཟེར། ད་འཁོར་བ་ཟེར་དེ་ཕྱི་ལོགས་བརྩི་ཡ་ཡོད་མ་རེད། ས་དང་རྡོ་ལ་འཁོར་བ་བརྩིས་བཞག་ན་འགྲིག་གི་ཡོད་མ་རེད་བ། ཁང་པ་འདི་ནི་འཁོར་བ་མ་རེད་བ། འདི་ཁང་པ་འཁོར་བའི་གནས་རེད་མ། ཁང་པ་དེ་འཁོར་བ་མ་རེད། འཁོར་བ་ཟེར་ད་ང་རང་ཚོ་སོ་སོ་རྒྱུད་ལ་ཡོད་པ་རེད་ད། ཟག་བཅས་ཉེར་ལེན་ཕུང་པོ་རྒྱུད་ཀྱིས་བསྡུས་པ་རེད། ད་བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ངེས་པར་འབྱུང་ནས་ཨ་ནི་ཐར་པ་ཟེར་བ་ཐར་པའི་གོ་འཕང་ཐོབ་དགོས་འདུག་བ། ཡིན་ཙང་ཐར་པ་ཟེར་དེ་འགོག་བདེན་རེད། ཐར་པ་ཟེར་ས་ཆ་གང་འདི་འདྲ་གང་མ་རེད། ཐར་པ་ཟེར་དེ་ད་ང་རང་ཚོ་དཔེ་བསྡད་ས་ད་ལྟ་ང་ཚོ་འདོད་པའི་ཁམས་བསྡད་དེ་ཡོད་རེད་བ། ཡིན་ནའི་ང་རང་ཚོ་དཔེ་ལམ་སྒོམ་སྒོམ་སྒོམ་བྱས་ནས་ང་ཚོའི་སེམས་དེ་ཁ་ཐུག་དཔེ་དྲི་མ་དང་བྲལ་སོང་ན་དེ་དུས་ང་རང་ཚོ་ཐར་པ་ཐོབ་པ་རེད། འགོག་བདེན་ཐོབ་པ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། བྱས་ཙང་ཐར་པ་ཐོབ་ཟེར་དུས་གང་ལ་ད་ཐར་པ་ཟེར་དེ་དང་འགོག་བདེན་ཐར་པ་དེ་འགོག་བདེན་རེད་བ། ད་འགོག་བདེན་ཐར་པ་ཡིན་དགོས་ཀྱི་ཡོད་མ་རེད་དེ། ཐར་པ་ཐར་པ་ཟེར་དེ་འགོག་བདེན་ཟེར་དེ་གཙོ་བོ་དྲི་མ་གཅིག་གི་སྐྱོན་གཅིག་སེལ་བའི་ད་ཆ་གཅིག་ལ་ཟེར་གྱི་རེད། དཔེ་ཆའི་ནང་ལ་བྲལ་ཆ། སྐྱོན་དུ་མ་སོང་ན་སེམས་ལ་ད་ལྟ་ང་རང་ཚོ་རྒྱུད་ལ་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་གི་ད་དཔེ་སེམས་དེ་དཔེ་ང་ཚོ་མ་སོང་ན་ཆུ་དང་མ་སོང་ན་བཙོག་པ་ཞེ་པོ་ཡོད་རེད། ད་ཆུ་རྙོག་པ་དང་བཅས་པ་བཟོ་འདྲ་ཅིག་ད་ཆུ་དང་མ་སོང་ན་དཔེ་དྭངས་སྙིགས་ཕྱེ་བྱས་གཙང་མར་ཆགས་འོང་དུས་ག་ལ་དེ་འདྲའི་གཙང་མ་གི་ཆ་ཅིག་ཡོང་གི་རེད་བ། གཙང་མ་གི་ཆུ་ནང་ལ་དེ་བཟོ་འདྲ་ཅིག་སེམས་དེ་ལའོ། ང་ཚོའི་སེམས་དེ་ཨ་ནི་ཆགས་སྡང་རྨོངས་གསུམ་ལ་སོགས་པའི་ད་སྒྲིབ་པ་ལས་བྲལ་བའི་བྲལ་ཆ་ཅིག་དེ་འདྲའི་ཅིག་ལ་ཨ་ནི་འགོག་བདེན་ཟེར་དེ་བྲལ་ཆ་ཅིག་ལ་བྲལ་བའི་ཆ་ཅིག་ད་ཆ་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཀྱི་རེད་བ། ཆ་དེ་ག་རེ་རེད་ཟེར་ན་ཆ་དེ་མེད་དགག་རེད། རྟག་པ་རེད། མི་རྟག་པ་མ་རེད། ཆ་དེ་ལ་འགྱུར་བ་ཡོད་མ་རེད། ད་ད་དུང་ཕར་ཏོག་ཙམ་ཞིབ་ཚགས་པོ་རེ་བྱས་པ་ཡིན་ན་ཐལ་འགྱུར་ལ་ད་དུང་གོ་བདེ་བའི་བཟོ་འདྲ་ཡོད་རེད། ག་རེ་ཟེར་ན་ཐལ་འགྱུར་ལ་འགོག་བདེན་དེ་སྟོང་ཉིད་ཟེར་གྱི་འདུག་བ། སླེབས་འོང་དུས་ག་ལ་བྱས་ཙང་ད་སེམས་ཀྱི་སྟེང་གི་དྲི་མ་གློ་བུར་བའི་དྲི་མ་དེ་བྲལ་བའི་ཆ་དེ་ཨོ་ད་དེ་འགོག་བདེན་ཟེར་ནས་ད་སྟོང་ཉིད་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཐལ་འགྱུར་ལུགས་བྱས་ན་ད་ཡང་གྲུབ་མཐའ་འོག་མ་བྱས་པ་ཡིན་ན་ཡང་འགོག་བདེན་ཟེར་སྟོང་ཉིད་ཁག་ཆེ་འགྲོ་གི་རེད་བ། ད་ཡ་གི་ཆོས་ད་སེམས་གློ་བུར་དྲི་མ་དང་བྲལ་བའི་བྲལ་ཆ་སེམས་ཀྱི་སྟེང་གི་གློ་བུར་དྲི་མ་བྲལ་བའི་བྲལ་ཆ་སྟོང་ཉིད་དེ། དེ་འདྲའི་བྲལ་བའི་དེ་ན་གློ་བུར་གྱི་དྲི་མ་བྲལ་བའི་སྟོང་པ་ཉིད་དེ་འགོག་བདེན་རེད་ལབ་བཞག་ན། ད་དུང་གོ་བ་དེ་བདེ་གི་མི་འགྲོ་བསམ། དེ་འདྲའི་ཅིག་ལ་འགོག་པའི་བདེན་པ། ལགས་སོ། རིན་པོ་ཆེ་དེ་འདྲ་དེ་གསུངས་སོང་བ། སྡུག་བསྔལ་ལ་རིགས་མ་འདྲ་གསུམ་ཡོད་རེད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་ཡོང་ས་གཙོ་བོ་དེ་ཁ་སང་ང་ཚོ་སྡུག་བསྔལ་དེ་དག་ཐམས་ཅད་ཡོང་ས་གཙོ་བོ་དེ་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཆགས་བསྡད་ཡོད་རེད། ཨ་ནི་ཟག་བཅས་ཉེར་ལེན་ཕུང་པོ་དེ་ཨ་ནི་ད་ གཏུག་ས་འདྲ་བོ་དེ་ག་པར་གཏུག་གི་ཡོད་རེད་ཟེར་བ་ཡིན་ན། ད་བདག་འཛིན་དང་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་ཡ་ཅིག་ལ་ཐུག་གི་ཡོད་རེད་ཟེར་ནས་དེ་གསུངས་སོང་། ད་སྡུག་བསྔལ་དེ་དག་ཐམས་ཅད་ཕར་སེལ་བར་བྱེད་པ་ལ་ཐ་ན་རྩ་བ་འདྲ་བོ་དེ་ཡར་གཏུག་དགོས་ཀྱི་ཡོད་ན་ཆོས་ཀྱི་བདག་འཛིན་ཟེར་ཡ་དང་གང་ཟག་གི་བདག་འཛིན་ཟེར་ཡ་དེ་ལ་གཏུག་དགོས་ཀྱི་ཡོད་ས་རེད། ད་ཡིན་ནའི་དེ་འདྲ་ང་ཚོ་ཅིག་ལས་དང་པོ་བ་ཅིག་གིས་དེ་ལ་ཡ་ཅིག་ད་ལྟ་ང་ཚོ་འདི་ལ་ཡ་ཆོས་ཞུ་བ་ཚོ་གིས་ད་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་པ་རེད། དེ་ཡ་ཅིག་ག་ཚོད་རེད། ཅིག་བདག་འཛིན་དེ་མ་སྐྱེ་ཡ་ལ་ཡ་བསམ་བློ་ག་འདྲ་ཞིག་བཏང་དགོས་པ་རེད། གང་ཟག་གི་བདག་འཛིན་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་པ་རེད། དེ་མ་སྐྱེ་ཡ་ལ་བསམ་བློ་ག་འདྲ་ཞིག་བཏང་དགོས་པ་རེད། ལས་ཀ་ག་འདྲ་ཞིག་བྱེད་དགོས་པ་རེད་ཟེར་དེ་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་དྲི་བ་དེ་མཁྲེགས་པོ་ཞེ་པོ་འདུག་ད་དེ་ལས་སླ་པོ་འདྲ་མི་འདུག་ད་མ་སྐྱེས་པ་དེ་ད་ལྟ་བར་དུ་སུ་གཅིག་གིས་ཕལ་ཆེར་བཟོ་ཐུབ་མི་འདུག་ད་ལས་མ་སྐྱེས་པ་ཟེར་ད་ཁོ་ལ་གཉེན་པོ་བསྟེན་ཟེར་དགོས་རེད་བ། ད་ང་ཚོ་ཤུགས་ཆུང་ལ་ཏན་ཏན་ད་དེ་བཏང་ཡ་ཡོད་པ་ཅིག་རེད་བ། ད་དངོས་གནས་མ་སྐྱེས་པ་བཟོ་བ་ལ་ད་གིན་བཟོ་བ་ད་འགོག་བདེན་ཟེར་དེ་རེད། འགོག་བདེན་མ་ཐོབ་བར་དུ་ཨ་ནི་མ་སྐྱེས་པ་བཟོ་ཐུབ་ཡ་ཡོད་མ་རེད། ས་བོན་མ་སྤངས་བར་དུ། ད་ད་གིན་ད་ལྟ་འདིར་གསུངས་པ་ནང་བཞིན་གཉེན་པོ་བསྟེན་ཞིང་ཤུགས་ཆུང་བཏང་རྒྱུ་ཏན་ཏན་ཡོད་རེད་བ། ང་ཚོ་དཔེར་ན་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་ཡིན་ན་གཉེན་པོ་བསྟེན་ནས་འདོད་ཆགས་ཤུགས་ཆུང་བཏང་ཡ་འདུག་བ། ཁོང་ཁྲོ་ཤུགས་ཆེན་པོ་སྐྱེས་པ་ཡིན་ན་བཟོད་པ་སྒོམ་ཚེ་ཁོང་ཁྲོ་ཆུང་བཏང་ཡ་འདུག་བ། འོ་དེ་ཏན་ཏན་ང་ཚོ་མི་ཚེ་ནང་ལ་ཡོད་སྲིད་པ་ཅིག་རེད། བྱས་ཙང་ད་ཨ་ལས་དང་པོ་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན། དང་པོ་ཐོག་མར་ང་ཚོའི་རྒྱུད་ལ་ཆོས་ཀྱི་བདག་འཛིན་ཟེར་དེ་ཐོག་མར་སྐྱེ་དགོས་པ་རེད་ད། ད་ཆོས་ཀྱི་བདག་འཛིན་ཟེར་དེ་ཕར་གསལ་པོར་ལབ་པ་ཡིན་ན། གདགས་གཞི་ཕུང་པོ་བདེན་པར་གྲུབ་པའི་འཛིན་པའི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ཟེར་དགོས། ད་ཕུང་པོ་རང་རྒྱུད་སོ་སོའི་ཕུང་པོ་ཅིག་ཡོད་རེད་བ། ཕུང་པོ་ད་ཕུང་པོ་ཟེར་ཡོང་དུས་ཕུང་པོ་ལ་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ་ཡོད་རེད། ཚོར་བའི་ཕུང་པོ་ཡོད་རེད། འདུ་ཤེས་ཕུང་པོ་ཡོད་རེད། འདུ་བྱེད་ཕུང་པོ་ཡོད་རེད། རྣམ་ཤེས་ཕུང་པོ་ཡོད་རེད། ཕུང་པོ་ལྔ་ཀ་ཡོད་རེད། ད་དཔེར་ན་ཨ་ལས་ངས་གཅིག་ལ་སྦྱར་བཞག་ན་འགྲིག་གི་འདུག་བ། ཚོར་བ་སྡུག་བསྔལ་ཅིག་སྦྱར་བཞག་ན། ད་ཨ་ལས་ཚོར་བ་སྡུག་བསྔལ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད། ད་དེ་དང་པོ་སྐྱེ་གི་རེད། དེ་སྐྱེ་སྟངས་ག་རེ་རེད་ཟེར་ན། ད་དེ་ཡོང་གི་འདུག་ཨ་ལས་ང་ཚོ་ཅིག་ག་རེ་ཞུ་དགོས་རེད། ང་རང་ཚོ་དང་པོ་ཨ་ལས་ང་མ་ཡིན་ཁོ་ནས་ཨ་ལས་སེམས་ཀྱི་ནང་ལ་སྡུག་བསྔལ་ཤུགས་ཆེན་པོ་སླེབས་ཡིན་ན་རེད་བ། རེད་བ། ཚོར་བ་མི་བདེ་བ་ཤུགས་ཆེན་པོ་སླེབས་ན་དང་པོ་སྡུག་བསྔལ་ཅིག་ཡོང་གི་རེད་བ། སྡུག་བསྔལ་དེ་གི་ཚོར་བ་སྡུག་བསྔལ་དེ་རྒྱུད་ལ་སྐྱེ་ཚར་དུས་སྒང་ལ། ཨ་ནི་ཚོར་བ་སྡུག་བསྔལ་བདེན་པར་གྲུབ་པའི་འཛིན་པ་དེ་ཁོ་བློ་ལ་རང་ཤུགས་ཆགས་ཡོང་གི་རེད་བ། གདགས་གཞི་ཕུང་པོ་བདེན་པར་གྲུབ་པའི་ཚོར་བ་སྡུག་བསྔལ། ཚོར་བ་སྡུག་བསྔལ་དེ་སླེབས་ཚར་བའི་གཞུག་གུ་ལ་ང་ཟེར་དེ་ངར་འཛིན་དེ་རྗེས་སླེབས་ཀྱི་ཡོད་ཟེར་མེད་འགྲོ་བསམ་གི་དེ། དང་པོ་གདགས་གཞི་ཕུང་པོ་ཚོར་བ་སྡུག་བསྔལ་ཅིག་སླེབས་ཀྱི་རེད་བ། དེ་བ་ཁབ་རུ་བཙུགས་ན་ཨ་ཚ་བོ་ཟེར་དེ་རྗེས་ལ་ང་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་རེད་བ། བྱས་ཙང་ཚོར་བ་སྡུག་བསྔལ་དེ་གི་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་གིས་དྲངས་ནས་ང་ཚོའི་རྒྱུད་ལ་ངར་འཛིན་ལྷན་སྐྱེས་དེ་ངའོ་སྙམ་པའི། ད་ངར་འཛིན་ལྷན་སྐྱེས་སླེབས་ཚར་བའི་རྗེས་དེ་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་ང་ཟེར་དེ་ད་དེ་རེད། ང་ཚོ་གང་ག་ལ་ཡོད་རེད་ང་ཟེར་དེ། ད་ང་ལ་གཉིས་ཡོད་རེད་ད། ང་ཁྱོན་ནས་མེད་པ་མ་རེད། སངས་རྒྱས་ལ་ང་ཡོད་རེད་བ། སངས་རྒྱས་ཀྱི་འདི་ངའི་ཆོས་གོས་རེད། འདི་ངའི་དགེ་ཕྲུག་རེད། འདི་ངའི་དགེ་རྒན་རེད་ཟེར་ནས་ང་ད་ཡོད་རེད། ཐ་སྙད་ཡོད། ད་ལྟ་ང་མེད་ཟེར་དེ། ངར་འཛིན་ལྷན་སྐྱེས་དམིགས་ཡུལ་དུ་གྱུར་པ་ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་འདྲའི་ང་ཤུགས་ཆེན་པོ་རེད། ད་ང་ཚོ་ད་ལྟ་འཁོར་བ་ལ་བཀྲ་མི་ཤིས་པ་དང་གཅིག་གྲ་མ་འགྲིག་པ་དང་བཀྲ་མ་ཤིས་པ་དང་གང་ག་བཟོ་མཁན་དེ་ད་ངར་འཛིན་ལྷན་སྐྱེས་ཡིན་ཟེར་དགོས་རེད་ད། ང་དེ་ཤུགས་ཆེན་པོ་དེ་གིས་ད་ག་རེ་བྱས་ནས། ད་ཁ་སང་སྔོན་མ་དེ་ཞུས་པ་ནང་བཞིན་རེད། ང་རང་ཚོ་ནམ་རྒྱུན་ང་དེ་འདུག་ལྷོད་ལྷོད་བསྡད་དུས་ང་ད་ཡོད་ད་ཡོད་རེད་དེ། ང་དེ་མངོན་དུ་མ་གྱུར་པ་ཡིན་ཙང་ཞེ་དྲག་ཤུགས་ཆེན་པོ་ཡོད་མ་ཧ་གོ་གི་ཡོད་མ་རེད། ང་མེད་བསམ་གི་ཡོད་རེད། ཡོད་ཡོད་རེད་ཁོ། འབུ་སྲིན་ཆུང་ཙག་ཚང་མ་ལ་ང་དེ་ཡོད་རེད། དཔེར་ན་ང་ཚོ་མི་མང་པོ་ཅིག་དཀྱིལ་ལ་མི་གཅིག་གིས་སོ་སོ་ལ་དཔེ་སོ་སོ་གི་ལས་ཀ་དཔེ་སྡུག་ག་བྱས་མེད་ན་ཡང་སོ་སོ་གི་ནག་ཉེས་ཁྱོན་ནས་བྱས་མེད་ན་ད་མི་མང་པོ་ཅིག་དཀྱིལ་ལ་མི་འདི་གིས་དཔེ་བཀྲ་མ་ཤིས་པ་ནག་ཉེས་ཅིག་བཙུགས་པ་ཡིན་ན། ད་དེ་དུས་ད་ང་དེ་ནམ་རྒྱུན་ཡོད་པའི་ང་དེ་ད་དུང་ཤུགས་ཆེ་རུ་དང་མངོན་གསལ་དོད་རུ་བཟོ་ཡོད་རེད། ཨ་ལས་ད་ཁོས་ང་ཁྱོན་ནས་དཔེ་ངའི་ལས་ཀ་སྡུག་ཅག་ཁྱོན་ནས་བྱས་ཡོད་མ་རེད། ང་ལ་ནག་ཉེས་མེད་མཁན་ཅིག་ལ་ང་ནག་ཉེས་བཙུགས་བྱས་འདུག་ག་ལ་ང་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་དུས་སླེབས་ཡོང་གི་རེད་བ། ད་ཨོ་ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དུ་གྱུར་ང་རང་བཞིན་གྲུབ་པའི་འཛིན་པ་ཤུགས་ཆེན་པོ་སླེབས་ཡོང་གི་རེད་བ། ད་ག་ནང་བཞིན་ཚུར་ཕྱོགས་ཅིག་ལ་མི་གཅིག་གིས་དཔེ་བསྟོད་ར་ཞེ་པོ་བཏང་ཤག་ད་ཁོ་མི་ཡག་པོ་ཞེ་པོ་ཡོད་རེད་ད། ད་མི་འདི་ན་དཔེ་མི་སྲིད་ཡག་པོ་རེད་ད། དངོས་གནས་དྲང་གནས་དཔེ་མི་གཞན་དང་མི་འདྲ་བ་བསྟོད་ར་ཤུགས་ཆེན་པོ་བཏང་ན་ད་ག་ནང་བཞིན་ཡང་སེམས་ལ་ཡང་ང་དེ་ཡང་ཤུགས་ཆེན་པོ་ཅིག་ཚོར་བ་བྱུང་གི་རེད། ད་ང་ཚོ་མ་གཞི་ང་ཚོ་དེ་ཤར་ཕྱོགས་ཀྱི་མི་དེ་ཚོ་ལ་དེ་འདྲའི་ཚོར་བ་ཡོད་ད་ཡོད་ཀྱི་རེད་དེ། དེ་བ་ནུབ་ཕྱོགས་ཀྱི་མི་ནང་བཞིན་ཡང་ཚོར་བ་ཤུགས་ཆེན་པོ་མི་འདུག་བ། དེ་བ་མི་ནུབ་ཕྱོགས་དེ་འདྲའི་མི་དེ་ཚོ་ལ་དེ་བ་བསྟོད་ར་ཏོག་ཙམ་བཏང་ཅིག་ཡག་པོ་བྱས་པས་ན་དཔེ་དེ་གི་སེམས་དགའ་ནས་དཔེ་ནམ་མཁའ་ལ་ཡ་དཔེ་མཆོང་འགྲོ་ར་བྱེད་ཀྱི་འདུག་བ། ད་དེ་བ་ཅིག་ལ་ཅིག་སྨད་ར་ཆུང་ཆུང་བཏང་དང་ལམ་སང་དཔེ་གདོང་པ་དེ་མར་བཤུམས་བྱས་དཔེ་ངུ་ཆོག་ཆོག་ཡོང་གི་འདུག་བ། དེ་ཚོ་ཁོང་ཚོ་ལ་ཏོག་ཙམ་ད་ང་ཚོ་ཡང་ཤར་ཕྱོགས་མི་དེ་ཏོག་ཙམ་མཁྲེགས་པོ་འདུག་བ། གང་ལྟར་ཡིན་པའི་སེམས་ལ་ལ་གཅིག་པ་ར་ཡོད་རེད་བ། ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ངར་འཛིན་གྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་འདྲའི་གི་དེ་ནས་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ དེ་ད་མང་པོ་ཞིག་ཡོང་དགོས། དཔེར་ན་ང་ཚོའི་དབྱངས་འདྲ་པོ་ཅིག་དབྱངས་གསལ་འདྲ་པོ་ཅིག་ཡིན་ན་དབྱངས་གཅིག་གི་མར་འགྲོ་དུས་ད་དབྱངས་ཟེར་མ་དེ་རིང་ཁ་སང་རྣམ་པ་ཚོ་གང་མོ་ཊ་བཏང་མཁན་ཤ་སྟག་རེད་འདུག་བ། དེ་མོ་ཊ་བཏང་འོང་དུས་དེ་བ་ཅིག་ལ་ཅིག་མོ་ཊ་བརྡབ་འགྲོ་བྱེད་འོང་དུས་ག་ལ་ཡང་ང་དེ་ཤུགས་ཆེན་པོ་ཡོང་གི་འདུག་བ། ང་མ་གཏོགས་ཅིག་མ་དྲན་བཟོ་འདྲ་ཅིག་ད་ང་བརྡབ་ས་རེད་བསམ་བསམ་ཅིག་དབྱངས་གསལ་དེ་བ་ཅིག་ལ་མར་འགྲོ་གི་འདུག་ན་ད་ང་དབྱངས་དེ་ནི་མར་ཟག་འོང་བསམ་བསམ་འདྲ་པོ་ཅིག་འོ་ད་དེ་དུས་ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དུ་གྱུར་པ་ང་ཕུང་པོ་ལ་ཁྱོན་ནས་མ་ལྟོས་པའི་མཁྲེགས་པོ་ཞེ་པོ་ཅིག་རང་དབང་ཅིག་ཕུང་པོའི་གསེབ་ནས་སོ་རང་དབང་འཛིན་པའི་འཛིན་པ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲའི་ར་ཅིག་མི་དཔེ་ཆ་ནང་སྦྱར་གནང་གི་འདུག་དེ་འདྲའི་མེད་འགྲོ་ལ། དེ་འདྲའི་གི་དཔེ་ང་རང་ཚོ་ངར་འཛིན་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ག་ལ། ད་དེ་དེ་རེད། ངར་འཛིན་ལྷན་སྐྱེས་ཀྱི་དེ་ནི་ག་སུ་གོ་ད། དགག་བྱའི་ད་ཡག་པོ་ངོས་བཟུང་དགོས་ན་ད་དང་པོ་དགག་བྱའི་བདག་དེ་ངོས་བཟུང་དགོས་ཟེར། ད་རྟག་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་པ་ཡིན། རེད་བ། རྟག་པའི་དངོས་པོ་བདེན་པར་གྲུབ་པའི་དགག་བྱ་དེ་བློ་ལ་མ་བཟུང་བར་དེ་ཡི་སྟོང་པ་ཆོས་ཀྱི་བདག་མེད་དེ་ང་ཚོ་སྟོང་པ་དེ་བློ་ལ་འཆར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་དགག་བྱ་བདེན་པར་གྲུབ་པ་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དུ་གྱུར་པའི་དགག་བྱ་ང་རང་གི་མཚན་ཉིད་གྲུབ་པ་ཡག་པོ་ངོས་བཟུང་ནས་ཨ་ནི་དེའི་སྟེང་ལ་ཨ་ནི་རང་བཞིན་ཡོད་མེད་དཔྱད་ནས་དེ་ནི་སྟོང་ཉིད་སྒོམ་སྟངས་འདྲ་པོ་འདུག་སེ་སྒོམ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་དགག་བྱ་ཡག་པོ་ངོས་ཟིན། དགག་བྱ་ངོས་ཟིན་ཚར་བའི་གཞུག་གུ་ལ་ད་ང་ཚོ་ལས་དང་པོ་ལ་ཐོག་མར་ལས་དང་པོ་ལ་ང་ཚོ་འདྲ་པོ་ཡིན་ན་ལམ་རིམ་དེ་ཚོ་ནང་ལ་སྟོང་ཉིད་བསམ་བློ་བཏང་དུས་སྒང་ལ་གཅིག་ཐུབ་བྲལ་གྱི་རིགས་པ་དེ་ཡག་ག་ཡོད་གསུངས་པ་རེད། སྤྱིར་བཏང་སྟོང་ཉིད་སྒྲུབ་པའི་རིགས་པ་མང་པོ་ཡོད་རེད་བ། ཡོད་རེད་དེ་ང་རང་ཚོ་ལ་ལས་དང་པོ་བ་ལ་གཅིག་ཐུབ་བྲལ་གྱི་རིགས་པ་དེ་གོ་བདེ་བ་བྱས་ཏེ་ང་རང་ཐོག་མར་བློ་སྦྱང་འོང་སྒང་གཅིག་ཐུབ་བྲལ་སྒོ་ནས་བསམ་བློ་བཏང་ན་ལས་སླ་པོ་ཡོད་གསུངས་པ་རེད། བྱས་ཙང་ད་དགག་བྱའི་ང་དེ་ཡག་པོ་ཅིག་ངོས་བཟུང་། ངོས་བཟུང་ཚར་བའི་རྗེས་དེ་ལ་དེ་འདྲའི་དགག་བྱའི་ང་དེ་ཨ་ནི་ཁོ་རང་བཞིན་གྱིས་གྲུབ་སོང་ན་ད་དེ་འདྲའི་ཕུང་པོ་ལ་ཁྱོན་ནས་མ་ལྟོས་པའི་ཚུགས་ཐུབ་པ་རང་ངོས་ནས་གྲུབ་པའི་ང་ཅིག་ཡོད་ན་དེ་འདྲའི་ང་དེ་དེ་ནི་གདགས་གཞི་ཕུང་པོ་དང་གཅིག་རེད་དང་། རང་བཞིན་གྲུབ་པའི་གཅིག་རེད་དང་གདགས་གཞི་ཕུང་པོ་དང་རང་བཞིན་གྲུབ་པའི་ཐ་དད་རེད་ཟེར་ནས་འོ་འདུག་ཟེར་ནས་པ་དཔྱད་པ་བྱས་ནས་སྒོམ་སྟངས་དེ་རེད་འདུག་བ། ག་ཟེར་ན་ཡོད་ན་གཅིག་དང་ཐ་དད་ག་རུ་ཡིན་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་གདགས་གཞི་ཕུང་པོ་དང་རང་བཞིན་གྱིས་གྲུབ་སོང་ན་རང་བཞིན་གྲུབ་པའི་ཐ་དད་རེད་གཅིག་རེད་ཟེར་ནས་ད་ཕར་ཚུར་དཔྱད་པ་བྱས་ནས་ད་དེ་ཚོ་གང་ག་ཡང་གཞུང་ཆེན་པོ་ལ་ཏོག་ཙམ་སློབ་སྦྱོང་མ་བྱས་ན་སློབ་དེ་ག་ལ་ཏོག་ཙམ་དཀའ་ལས་སྐུ་ངལ་ཡོད་རེད་བ། དེ་ཙང་གཞུང་ཆེན་པོ་དེ་ཚོ་ཕར་གཟིགས་པ་ཡིན་ན་ཨ་ནི་རང་བཞིན་གྲུབ་པའི་གཅིག་ཡིན་ན་ཐ་དད་ལྟོས་མེད་ཀྱི་གཅིག་ཡིན་ཟེར། ཁྱོན་ནས་ཐ་དད་ཆ་ཤས་གང་ལ་ལྟོས་པ་མེད་པའི་གཅིག་ཡིན་དགོས་ན་ཨ་ནི་ཕུང་པོ་ལྔ་པོ་དེ་ཡང་དེ་ནི་ཐ་དད་གང་ལ་ལྟོས་མེད་གཅིག་ཡིན་དགོས་འདུག་ཨ་ནི་ཕུང་པོ་ལྔ་པོ་གཅིག་ཆགས་སོང་ན་ཨ་ནི་རྣམ་ཤེས་ཀྱི་ཕུང་པོ་དང་ཨ་ནི་གཟུགས་ཕུང་གཉིས་པོ་དེ་གཅིག་རེད་འགྲོ་གི་འདུག་ད་རྣམ་ཤེས་གཟུགས་ཕུང་གཅིག་རེད་སོང་ན་ཨ་ནི་བསམ་བློ་བཏང་དུས་ག་དེ་རིགས་པ་ཞེ་པོ་གནོད་ཀྱི་འདུག་བ། དེ་ནི་རྣམ་ཤེས་ལ་དབྱིབས་དང་སེམས་ལ་དེ་ཡོད་མ་རེད་བ། ཁ་དོག་ཟེར་མཁན་འདྲ་པོ་དང་དབྱིབས་ཡོད་མ་རེད་བ། གཟུགས་ལ་དབྱིབས་དང་ཁ་དོག་ཡོད་རེད་བ། ཨ་ནི་རྣམ་ཤེས་ལ་དབྱིབས་དང་ཁ་དོག་ཡོད་པ་དེ་བས་ཐལ་བ། ཨ་ནི་ང་ཚོ་མེ་འཆི་འགྲོ་དུས་ག་ལ་གཟུགས་པོ་མེས་ཚིག་འགྲོ་གི་རེད་བ། རྣམ་ཤེས་ཚིག་གི་རེད་པས། ཁོ་གཉིས་གཅིག་གི་རེད་བ། གཟུགས་པོ་ཚིག་དང་རྣམ་ཤེས་ཚིག་པ་ཟེར་བའི་ཐལ་བ། ད་དེ་འདྲའི་གི་པའི་རིགས་པ་བསམ་བློ་བཏང་དུས་ག་ལ་ད་དེ་འདྲའི་གི་དེ་ང་དེ་ཨ་ནི་ག་རེ་ཟེར་དགོས་རེད། ད་གདགས་གཞི་ཕུང་པོ་དང་ཨ་ནི་གཅིག་རེད་མི་འདུག་ད་གཅིག་མ་ཡིན་ན་ཨ་ནི་རང་བཞིན་གྲུབ་པའི་ཐ་དད་རེད་པས་ཟེར་ཡང་ཕྱོགས་གཅིག་དེ་རིགས་པས་བསམ་བློ་བཏང་ཅིག་ད་རང་བཞིན་གྲུབ་པའི་ཐ་དད་རེད་ཟེར་ལབ་ན་ག་རེ་འགྲོ་དགོས་ཟེར་ན་འབྲེལ་མེད་དོན་གཞན་ཆགས་འགྲོ་གི་རེད། ང་ཚོ་བུམ་པ་ཀ་བ་ནང་བཞིན་ཕར་ཚུར་འབྲེལ་བ་གང་ཡོད་མ་རེད་བ། ད་འབྲེལ་མེད་དོན་གཞན་ཆགས་ན་དེ་རེད་མི་འདུག་བ། རེད་བ། ཕུང་པོ་དང་གཟུགས་པོ་དང་ང་གཉིས་པོ་དེ་འབྲེལ་མེད་དོན་གཞན་རེད་མི་འདུག་བ། ངའི་ལག་པ་ན་ན་ང་ན་ཟེར་དགོས་རེད་བ། ང་མགོ་ན་དུས་ང་ཟེར་དགོས་རེད་མ་གཏོགས་ང་མགོ་ན་གི་འདུག་ང་ན་གི་མི་འདུག་ཟེར་ན་འགྲིག་ཡ་ཡོད་མ་རེད་བ། ཡང་ངའི་མགོ་དེ་ང་རེད་པས་ཟེར་ན་ངའི་མགོ་ནི་ང་མ་རེད་བ། ངའི་ལག་པ་ནི་ང་མ་རེད་བ། ངའི་སེམས་དེ་ང་མ་རེད་བ། ཡིན་ནའི་འབྲེལ་བ་འདུག་བ། ཁོ་སེམས་སྐྱིད་དང་མ་སྐྱིད་ང་སྐྱིད་དང་མ་སྐྱིད་ཟེར་ཏེ་སེམས་པ་སྐྱིད་མ་སྐྱིད་ལ་ལྟ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ད་ཁོ་རང་བཞིན་གྲུབ་པའི་ཐ་དད་ཡིན་ན་འབྲེལ་མེད་དོན་གཞན། ཨ་ནི་ངའི་ལག་པ་ན་བ་ལ་ང་ན་ཟེར་བ་དང་ངའི་སེམས་སྐྱིད་ན་ང་སྐྱིད་པོ་འདུག་ཟེར་ཏེ་ཐ་སྙད་དེ་འཇོག་ཤེས་ཀྱི་མི་འདུག་དེ་ཡིན་ཙང་རང་བཞིན་གྲུབ་པའི་ཐ་དད་རེད་མི་འདུག་དེ་འདྲ་མ་ཡིན་ཙང་ད་ཏན་ཏན་དེ་འདྲའི་ང་དེ་རང་བཞིན་གྲུབ་པ་མི་འདུག་ཟེར་ན་ད་བློ་ལ་ང་ཚོ་མ་སོང་ན་རྗེ་རིན་པོ་ཆེ་གིས་རྩ་ཤེ་ཊིཀ་ཆེན་ལ་གསུངས་པ་ནང་བཞིན་བློ་དེའི་ཕྱོགས་སུ་འབྲང་བར་བྱ། ད་ཨུ་ཚུགས་རྒྱབ་བྱས་འབྲང་བྱས་ད་ད་ག་རང་རང་བཞིན་མ་གྲུབ་པ་ཡིན་ས་རེད་བསམ་བློ་ལ་ཕར་ཐག་ར་བཅད་བྱས་འོ་དེ་འདྲའི་བྱས་ནས་ང་རང་ཚོ་ཅིག་ཨ་ལས་གནས་སྐབས་ཤིག་རིང་ལ་དེ་འདྲའི་བྱས་བྱས་འགྲོ་ཐུབ་ཀྱི་རེད་བ། ད་ག་ནང་བཞིན་ད་དབུ་མ་འཇུག་པ་རིགས་པ་མང་པོ་ཡོད་རེད་བ། ད་ག་ནང་བཞིན་དེ་ནས་གཅིག་ཡིན་ན་ཨ་ནི་ཕུང་པོ་ལྔ་ཡང་གཅིག་རེད་འགྲོ་གི་རེད་བ། ཡང་ན་ཕུང་པོ་ལྔ་ཐ་དད་ཡིན་པ་ནང་བཞིན་ཨ་ནི་ང་དེ་ཐ་དད་ཡིན་པ་ད་ཕུང་པོ་ལྔ་སོ་སོ་ཐ་དད་འདུག་བ། འོ་ད་དེ་འདྲའི་གི་ད་རིགས་པ་བསམ་བློ་བཏང་བྱས་ཨ་ནི་གནས་སྐབས་ཅིག་ལ་ང་ཚོ་ལས་དང་པོ་ལ་གཅིག་དུ་བྲལ་གྱི་རིགས་པ་དེའི་ཐོག་ནས་ཨ་ནི་དང་པོ་དགག་བྱའི་བདག་དེ་ཡག་པོ་བྱས་པ་ངོས་བཟུང་། ཨ་ནི་དགག་བྱའི་བདག་ངོས་བཟུང་བ་བྱས་ན་དེའི་སྒང་ནས་དཔྱད་པ་བྱས་ནས་ཁོ་རང་བཞིན་གྲུབ་པའི་གཅིག་རེད་འདུག་བ། ཐ་དད་རེད་འདུག་བ། དེ་འདྲའི་གི་བསམ་བློ་མང་པོ་ཞིག་བཏང་ནས་དཔྱད་པ་བྱས་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་ལ་དཔེ་ཆགས་སྡང་རྨོངས་གསུམ་བློ་སྐྱེ་འོང་དུས་སྒང་ལ་ང་རང་ཚོ་དགྲ་ཟེར་དུས་སྒང་ལ་དཔེ་གི་ཡང་ཏག་ཏག་རེད་བ། དགྲ་འཛིན་འོང་དུས་སྒང་ལ་དཔེ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པའི་དགྲ་ཅིག་མཐོང་ཡོང་གི་རེད་བ། ཨ་ནི་དགའ་པོ་ཉེ་ས་གཉེན་མཐོང་འོང་དུས་སྒང་ལ་དཔེ་རང་བཞིན་གྱིས་གྲུབ་པའི་གཉེན་མཐོང་གི་རེད། ད་དེ་ཡང་བསམ་བློ་བཏང་ན་དེ་འདྲ་ཡོད་མ་རེད་བ། གཉེན་དང་དགྲ་དང་གང་ག་བློས་བཞག་ཙམ་རེད་མ་གཏོགས་སོ་སོ་དགའ་པོ་བྱེད་ས་དེ་མི་ཚང་མས་དགའ་དགོས་ཡ་ཡོད་མ་རེད་བ། སོ་སོ་གི་མི་དཔེ་དེ་མི་དེ་དཔེ་སྡུག་པོ་མཐོང་བསྡད་དེ་མི་ཚང་མས་མཐོང་གི་མ་རེད། མི་ཁ་ཤས་ཀྱིས་ཡག་པོ་མཐོང་གི་འདུག་བ། མི་ཁ་ཤས་ཀྱིས་ཡག་པོ་མཐོང་ན་སོ་སོ་སྡུག་པོ་མཐོང་བ། བྱས་ཙང་ཡག་པོ་དང་སྡུག་པོ་ཟེར་དེ་སེམས་ཀྱི་རྟོག་པས་བཏགས་ནས་བཞག་ཙམ་རེད་མ་གཏོགས་རྟོག་པས་སེམས་ལ་མ་བཞག་པ་ཕ་ནས་ཚུར་ཡུལ་གྱི་ངོས་ནས་གྲུབ་པའི་ཡག་པོ་སྡུག་པོ་ཟེར་དེ་མཛུབ་གུ་བཙུགས་ཡོད་མ་རེད་བ། ད་དེ་འདྲའི་ཅིག་ལ་བསམ་བློ་བཏང་འོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་ཉིད་ཀྱི་བསམ་བློ་བཏང་འོང་དུས་ག་ལ་ཡང་རེད་བ། ད་དེ་འདྲའི་སྒོ་ནས་ང་ཚོ་ཆགས་སྡང་རྨོངས་གསུམ་གྱི་བློ་དེ་མར་ཏོག་ཙམ་མར་ད་ཆུང་བཏང་ཡ་ཡོད་རེད་ཟེར་ན་དེ་འདྲའི་སྒོ་ནས་ཆུང་བཏང་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་ད་རྩ་བའི་ཉོན་མོངས་བྱས་རྗེས་ཁོ་སྐྱེ་འོང་དུས་ག་ལ་ཁ་ཐུག་ཁ་ཐུག་ལ་ཉོན་མོངས་དང་པོ་སྐྱེ་འོང་དུས་ག་ལ་གཉེན་པོ་བསྟེན་ཡ་དེ་ད་དེ་འདྲའི་དཔེ་ཆ་ནང་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་འདྲ་ཞིག་མིན་འགྲོ་བསམ་གྱི་འདུག་ད། རིན་པོ་ཆེ་ལ་ཞུ་བ་དེ་བཞིན་བདེན་པ་བཞི་ཆོས་ཀྱི་རྩ་བ་རེད་གསུངས་ཚུལ་དེ་ང་ཡག་པོ་ཅིག་རྟོགས་མ་སོང་། དེ་ཡང་བསྐྱར་བཀའ་ཅིག་གནང་རོགས་གནང་། བྱས་ཙང་ད་སྟོན་པས་ཐོག་མར་ཆོས་གསུངས་འོང་དུས་ག་ལ་ཡང་ཨ་ནི་བདེན་པ་བཞི་གི་རྣམ་གཞག་གསུངས་པ་རེད། དེ་ཡིན་ཙང་ད་བདེན་པ་བཞི་གི་རྣམ་གཞག་དེའི་ནང་ལ་ང་ཚོ་ཆོས་ཀྱི་ཨ་ནི་ག་རེ་ཟེར་དགོས་ད། ཀུན་ཉོན་བ་དང་སྤང་བྱ་དེ་ནི་ཀུན་ནས་ཉོན་མོངས་ཀྱི་ཕྱོགས་གང་ག་སྡུག་ཀུན་གཉིས་ལ་ཕར་འདུས་འགྲོ་ངེས་སོ་རེད་ཅེ། ཨ་ནི་ང་རང་ཚོ་བླང་ཡ་དགེ་བའི་ཕྱོགས་གང་ག་ནས་སུ་རྣམ་བྱང་གི་ཕྱོགས་ནང་འདུས་འགྲོ་དུས་ག་ལ་ཡིན་ཙང་སྤང་བླང་གི་ང་རང་ཚོ་ད་ཕར་ཆོས་ཀྱི་དཔེ་སྤང་བླང་གི་གནས་ཚུལ་གང་བསྡུས་ན། བདེན་པ་བཞི་ནང་ལ་ད་བདེན་པ་བཞི་དེ་ང་ཚོ་མ་སོང་ན་ཐེག་པ་ཆེ་ཆུང་ཆོས་ཐམས་ཅད་ཀྱི་ད་རྩ་བ་ཟེར་ནས་མ་གཏོགས་སྒྲོམ་གཞི་རེད། ད་བདེན་པ་བཞི་གི་གནས་ཚུལ་དེ་གོ་བ་དེ་ཡག་པོ་ལེན་ན་ད་སྒྲོམ་གཞི་དེའི་སྒང་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་གང་ག་དེ་ནང་ལ་འགྲོ་ཡག་ཐེག་པ་དམན་པའི་གི་དོན་ཆོས་ཀྱི་ཉམས་ལེན་བྱེད་ཡག་གང་ག་དེ་ནང་འདུ་ཡག་དོན་དག་ལ་ད་འཁོར་བ་འཇུག་པ་ལ་འཁོར་བ་འཇུག་ལྡོག་གི་རིམ་པའི་དབང་དུ་བྱས་ནས་ཨ་ནི་བདེན་པ་བཞི་གི་གནས་ཚུལ་དེ། དེའི་སྟེང་ནས་ད་ཨ་ནི་འཁོར་བ་འཇུག་ལྡོག་གི་རིམ་པ་ཉམས་ལེན་གང་ག་དེ་དགོས་ཀྱི་ཡོད་རེད་ཟེར་ནས། ད་དེ་ཡིན་ཙང་ད་བདེན་པ་བཞི་དེ་ཞེ་དྲག་གལ་ཆེན་པོ། དེའི་ནང་ནས་ད་བདེན་པ་བཞི་ནང་དང་པོ་སྡུག་བསྔལ་བདེན་པ་བྱས། སྡུག་བསྔལ་བདེན་པ་དེ་ལ་ཡང་ཁྱད་ཆོས་བཞི་ཡོད་རེད་བ། མི་རྟག་སྡུག་བསྔལ་ལྟུང་བ་བདག་མེད་ཟེར་འོང་དུས་ག་ལ་ད་སྡུག་བསྔལ་བདེན་པ་ནང་ནས་དང་པོ་དེ་མི་རྟག་པ་རེད། མི་རྟག་པ་ཡིན་ཙང་ད་སྟོན་པས་ཆོས་དང་པོ་གསུངས་འོང་དུས་ག་ལ་མི་རྟག་པ་གསུངས་པ་རེད། ད་མི་རྟག་པ་དེ་ཡང་ད་གལ་ཆེན་པོ་ཞེ་པོ་བརྩི་དགོས་པ་དེ་ཡིན་ཙང་སྟོན་པས་ཆོས་དང་པོ་གསུངས་འོང་དུས་ག་ལ་མི་རྟག་པ་གསུངས། བར་དུ་དེ་ནས་སྟོན་པས་མི་རྟག་པ་ཡང་དང་ཡང་དུ་གསུངས། སྟོན་པ་སྐུ་མྱ་ངན་ལས་འདས་དུས་ག་ལ་མི་རྟག་པ་གསུངས་ཡིན་ཙང་ད་ང་རང་ཚོ་ནམ་ཞག་རྒྱུན་དུ་ནས་ཆོས་བྱེད་མཁན་ཚོ་ལ་མི་རྟག་པ་དེ་ཞེ་དྲག་གལ་ཆེན་པོ། ད་མི་རྟག་པ་དེ་ལ་མི་རྟག་པ་རགས་པ་ནང་ནས་ད་མི་རྟག་པ་རགས་པ་ཟེར་ན་ད་ང་ཚོ་མཐོང་བསྡད་ཡག་གི་མི་རྟག་པ་རགས་པ། འོ་ད་ང་རང་ཚོ་ཅིག་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པའི་མི་རྟག་པ་རགས་པ། ཨ་ནི་ཁང་པ་ཞིག་འགྲོ་བ་འདྲ་པོ་དང་། དེ་ནང་བཞིན་ད་རང་གི་འབྱུང་བ་དཔེ་འཁྲུགས་པའི་ད་འདི་བྱས་དེ་གང་ག་མི་རྟག་པ་རགས་པའི་མཚོན་དོན་ཡིན་པ་རེད་བ། འོ་ཁོ་མི་རྟག་པ་རགས་པ་ཡིན་ཙང་ཨ་ནི་དེ་ཚོའི་གནས་ཚུལ་ཡག་པོ་བསམ་བློ་བཏང་ཐུབ་པ་ཡིན་ན་ང་རང་ཚོ་དཔེ་གི་ཆོས་བྱེད་ཡ་ལ་བསམ་བློ་དེ་ཐག་ཉེ་རུ་འགྲོ་གི་ཡོད་ས་རེད། དེ་ང་རང་ཚོ་ད་མི་རྟག་པ་བསམ་བློ་མ་འཁོར་བ་ཡིན་ཙང་ད་ཅིག་ང་རང་ཚོ་ཆོས་བྱེད་དགོས་བསམ་ནས་ཡང་ཅིག་ད་ག་རེ་བྱས་ནས་ང་ཚོ་ཚང་མ་ད་ག་རེད་བ། ད་ཅིག་ཆོས་བྱེད་དགོས་ད་གང་ག་གི་མི་མ་དྲན་གི་ཡོད་མ་རེད་བ། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་ད་ག་རེད་མ་གཏོགས་སྐྱེ་བ་སྔ་ཕྱི་ཁས་མ་ལེན་ད་ཆོས་བྱེད་དགོས་ཡ་གི་ཡོད་མ་རེད་བ། ད་ཆོས་སྐྱེ་བ་སྔ་ཕྱི་ཁས་བླངས་ཚར་བའི་རྗེས་དེ་ལ་ད་སྐྱེ་བ་ཕྱི་མ་ཟེར་ཡ་ཡོད་ཡིན་ཙང་ད་སྐྱེ་བ་ཕྱི་མ་མི་ལུས་ཡོད་རེད། ཐར་པ་ཡོད་རེད། དེ་ཡིན་ཙང་ད་དེའི་ཆེད་དུ་ང་ཚོ་གྲ་སྒྲིག་བྱེད་ཡ་དེ་ཆོས་ཅིག་བྱེད་ཀྱི་ཡོད་རེད་བ། བྱས་ཡིན་ཙང་ད་མི་རྟག་པའི་གནས་ཚུལ་མ་བསམ་དུས་ང་རང་ཚོ་དཔེ་ད་རིང་ཆོས་དེ་སང་ཉིན་བྱེད་དགོས་བསམ་ཡ་དང་སང་ཉིན་གནངས་ཉིན་བཏང་ཡ་དང་ཨ་ནི་ཡུན་རིང་པོ་ཞེ་པོ་ཅིག་ལ་དཔེ་གི་ཅིག་བསྡད་ཡག་གི་གྲ་སྒྲིག་འདྲ་པོ་བྱས་བྱས་ད་དེ་ཚོ་གང་ག་དེ་ང་རང་ཚོ་སྟངས་འཛིན་ཡོང་གི་བྱེད་ཀྱི་ཡོད་རེད་བ། ད་མི་རྟག་པའི་གནས་ཚུལ་བསམ་བློ་བཏང་པ་ཡིན་ན་ད་དངོས་གནས་ཡག་པོ་ཅིག་དཔེ་བློ་ལ་དངོས་གནས་དཔེ་ཁ་ནང་དུ་ཕྱོགས་བྱས་རེད་བ། ད་ཁ་ནས་ད་བཤད་ཡ་དེ་ལས་སླ་པོ་ཡོང་གི་རེད་བ། ད་ཁ་ནང་ནས་ཕྱོགས་དེ་མི་རྟག་དངོས་གནས་བསམ་བློ་བཏང་གི་ན་ད་རིང་ང་ཚོ་ད་ལྟ་མར་ཤག་ལ་ལོག་ཡ་ཡོད་མེད་དང་ད་རིང་དགོང་དག་ཉལ་ནས་སང་ཉིན་ལངས་རྒྱུ་ཡོད་མེད་དེ་དཀའ་ལས་ཁག་པོ་རེད་བ། ད་རིང་ཁྱོད་རང་དཔེ་མ་ཤི་བ་ཁྱོད་རང་བསྡད་ཀྱི་རེད། ཁྱོད་རང་ས་ཡི་རྒྱབ་ཟེར་ན་ད་ང་ཚོས་རྒྱབ་རྒྱབ་ད་རྒྱབ་ཁ་གཅིག་རེད་དེ་རྒྱབ་ཆ་བརྒྱ་ཆ་99་ཐག་ཆོད་ཀྱི་རེད་དེ་བརྒྱ་ཆ་1་ཐག་ཆོད་ཀྱི་མ་རེད་བ། དངོས་གནས་བསྡད་ཐུབ་ཀྱི་ཡོད་དང་མེད་དང་ཧ་གོ་ཡ་ཡོད་མ་རེད་བ། དེ་བྱེད་དུས་སྒང་ལ་མི་རྟག་པའི་གནས་ཚུལ་ཟེར་དེ་ཞེ་དྲག་གི་དཔེ་གལ་ཆེན་པོ་ཡིན་ཙང་མི་རྟག་པའི་གནས་ཚུལ་ཡག་པོ་ཤེས་པ་ཡིན་ན་ང་ཚོ་ཞེ་དྲག་གི་ད་ཆོས་བྱེད་པ་ལ་ང་ཚོ་ཆོས་གཤའ་མ་བྱེད་པ་ལ་མི་རྟག་པ་དྲན་དགོས་པ་དེ་གལ་ཆེན་པོ་ཡིན་ས་རེད་བ། འོ་དེ་འདྲ་ཡིན་ཙང་ད་བྱས་ཙང་སྡུག་བསྔལ་བདེན་པའི་ནང་ནས་སངས་རྒྱས་ཀྱིས་ཐོག་མར་མི་རྟག་པ་གསུང་དགོས་དེ་གནད་འགག་གཅིག་དེ་འདྲ་ཞིག་རེད་ཡིན་ས་རེད་ཞུ་ཡ་ཅིག་ལོ། ནང་ད་ཕལ་ཆེར་ད་ག་མིན་འགྲོ་རེད་བ། དེ་ཡིན་ཙང་ད་ད་རིང་ང་ཚོ་ཆོས་འཆད་ཉན་བྱེད་པའི་ད་ག་ཚོད་ང་ཚོ་ཕར་ཚུར་ནས་བགྲོ་གླེང་རེད་བ། ད་བགྲོ་གླེང་དེ་འདྲའི་ང་ཚོ་ཕར་ཚུར་ད་ངས་དེ་ནས་མ་བྱེད་ར་ཐོག་གི་རྩ་སོ་བར་ཞིག་ད་ལས་བདེན་པ་བཞི་རྣམ་གྲངས་ཙམ་གྱི་ད་མ་བྱེད་ཞིག་ད་ད་རིང་མི་དུས་ཆེན་ཁྱད་པར་ཅན་ཡིན་ཙང་དེ་འདྲའི་ཞུ་རྣམ་པ་ཚོ་གི་མི་དྲི་བ་གནང་བྱས་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། དེ་ཡིན་ཙང་ད་ང་རང་ཚོ་དཔེ་དགེ་རྩ་ག་རེ་བསགས་ཡོད་ན་ཡང་དགེ་རྩ་དེ་དེ་ནི་བསྔོ་བ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་གསུངས་གོ། ད་བསྔོ་བ་ཟེར་དེ་ང་ཚོ་ཁྱད་པར་འཕགས་བསྟོད་ནང་ལ་བསྔོ་བ་དེ་ནང་པ་སངས་རྒྱས་པ་མ་གཏོགས་ཡོད་མ་རེད་གསུངས་པ་རེད། ནང་པའི་ཁྱད་ཆོས་རེད། ཕྱི་རོལ་པ་ལ་བསྔོ་བ་བྱས་ཡོད་མ་རེད་གསུངས་པ་ད་མེད་ཡིན་གྱི་རེད་བ། དགེ་རྩ་སྡོམ་པ་འདོན་ཚར་བའི་གཞུག་གུ་ལ་ཕྱི་རོལ་པ་ལ་བསྔོ་བ་བྱས་དེ་འདྲའི་ལུགས་སྲོལ་ཞིག་ཨ་ཡོད། ཡིན་ཙང་ང་ཚོ་ནང་པ་སངས་རྒྱས་པ་ལ་ཆོས་ག་རེ་བྱེད་ཀྱི་ནས་དེའི་མཐའ་མ་དེ་ལ་བསྔོ་བ་བྱས་ཡོང་གི་རེད་བ། བཀའ་གདམས་པ་བླ་མ་གསུངས་པ་ནང་བཞིན་ཨ་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མའི་བྱ་བ་དང་མཐའ་མའི་བྱ་བ་དེ་སྔོ་བ་བྱེད། དགེ་རྩ་ཡང་སྔོ་ཡ་དེ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་པའི་དགེ་རྩ་ཕྲ་ལ་ཕྲན་བུ་བསགས་པ་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་། འགྲོ་ཀུན་སེམས་ཅན་ཐམས་ཅད་པའི་བདེ་བ་དང་ལྷག་པར་དུ་དེ་ནི་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་ནི་པའི་སྐུ་ཚེ་དེ་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་ཞིང་རླབས་ཆེན་རྨད་དུ་བྱུང་བའི་མཛད་བཟང་ད་དུང་ཡིན་ནའི་པའི་འཛམ་གླིང་ཡོངས་སུ་པའི་ཁྱབ་ཆེ་གདུལ་བྱའི་གི་པའི་ང་རང་ཚོ་པའི་ཡང་དུ་ཡང་དུ་པའི་གསུང་གི་བདུད་རྩི་ལ་པའི་ལོངས་སྤྱོད་ཡག་གི་པའི་འོ་དེ་འདྲའི་གི་ད་ཚང་མ་ལོག་གི་པའི་ཐུགས་སྨོན་གནང་དགོས་ད་ཞེ་པོ་ཞིག་གལ་ཆེན་པོ་ད་དེ་རེད་པ། ད་ང་རང་ཚོ་པའི་འོ་ད་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བླ་མ་སྐུ་ཚེ་ཞབས་པད་བརྟན་ཡོད་ན་ང་རང་ཚོ་སྤྱི་དང་སྒེར་གྱི་དོན་དག་ག་རེ་ཡིན་ནའི་ད་གཙོ་བོ་བླ་མའི་བཀའ་དྲིན་དེ་འགྲུབ་དགོས་ཀྱི་ཡོད་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་དེ་ཞེ་པོ་གལ་ཆེན་པོ་རེད། ད་སྐུ་ཚེ་ཞབས་པད་བརྟན་བརྟན་ཞུ་དགོས་རེད། གཙོ་བོ་དེ་བླ་མའི་བཀའ་སྒྲུབ་ཡག་རེད་མ་གཏོགས་གཞན་རེད་བ། ད་ང་རང་ཚོ་བརྟན་བཞུགས་ཕུལ་དགོས་རེད། བརྟན་བཞུགས་ངོ་མ་དེ་བླ་མས་ག་རེ་གསུངས་པ་དེ་ཅི་གསུང་བཀའ་སྒྲུབ་ག་ཚོད་ཚོད་ཚོད་དགོས་པས་ཕུང་པོ་ལྔ་ལ་གང་ཐུབ་ཐུབ་ཀྱི་དེ་ཞུ་ཐུབ་པ་ཡིན་ན་བླ་མའི་བཀའ་སྒྲུབ་ཡག་གཙོ་བོ་རེད། ཡིན་ཙང་བླ་མ་ང་ཚོ་དུས་རྒྱུན་གསུང་གི་རེད་བ། བླ་མ་འཛམ་བུ་གླིང་ལ་ཕེབས་ནས་གདུལ་བྱའི་དོན་དུ་བཞུགས་དགོས་ཡ་དེ་གཙོ་བོ་ག་རེ་ཟེར་ན་གདུལ་བྱའི་དོན་དུ་རེད་བ། ཡིན་ཙང་གདུལ་བྱའི་གི་དེ་ནས་བེ་གའི་ང་རང་ཚོ་པའི་བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཡིན་ཙང་ད་གཙོ་བོ་བླ་མའི་བཀའ་སྒྲུབ་པ་ཡིན་ན་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་རྒྱུ་དེ་གཙོ་བོ་དེ་ནི་ཡིན་ཙང་དེ་ད་ང་ཚོ་ཞུ་མི་དགོས་རེད། ད་ག་པར་ཡིན་ནའི་ང་རང་ཚོ་པའི་ཧུར་ཐག་པ་གནང་གི་ཡོད་རེད། ད་དུང་ཡིན་ནའི་པའི་གནང་རོགས་གནང་ཟེར་ནས་ངས་པའི་འབོད་སྐུལ་ཞུ་ཡ་གཅིག་བྱས། ལྷག་པར་དུ། ཨ་ནི་ག་རེ་ཞུ་དགོས་རེད། ད་ད་རེས་ཁ་སང་པའི་འཛམ་བུ་གླིང་ལ་ཡ་དེ་ད་ཆུ་ལོག་རེད་བ། ནང་བཞིན་པའི་འབྱུང་བའི་གི་གནོད་པ་རེད། ད་དེ་འདྲའི་མང་པོ་ཞེ་པོ་ཅིག་འཁྲུག་ལོང་མང་པོ་ཞེ་པོ་འཛམ་བུ་གླིང་ཡོང་གི་འདུག་བ། ག་པ་ག་ས་ཡོང་གི་ཡོད་ཙང་ང་རང་ཚོ་པའི་གི་ཐུགས་སྨོན་ཡག་པོ་ཞིག་གནང་བྱས་འདི་བྱས་གང་ག་པའི་ཉེ་བར་འཚེ་བ་ཐམས་ཅད་པ་ཞི་ནས་འཛམ་གླིང་ལ་པའི་བཀྲ་ཤིས་ལོ་ལེགས་ཡོང་ཐུབ་ཡག་གི། ལྷག་པར་དུ་ད་ང་རང་ཚོ་ད་ཆེན་ཉེ་བའི་ཆར་ལ་ད། ཁ་སང་དེ་ད་ཁོ་རང་མཚན་ལ་བསྟན་འཛིན་ཆོས་ཉིད། འོ་དེ་འདྲས་ཡིན་ཙང་ཁོ་རང་ཡང་ད་དགུང་ལོ་ཆུང་ཆུང་དེ་ག་ཟེ་རེད་དེ་ཁོ་སྙིང་སྟོབས་ཧ་ལས་པ་དེ་འདྲས་བྱས་ནས་ད་སྐུ་ལུས་མེ་སྲེག་འདུག་བཏང་གནང་བྱས་ད་དེ་བོད་བསྟན་སྲིད་དང་སེམས་ཅན་གྱི་དོན་དུ་གནང་གི་ཡོད་ཙང་ཧ་ལས་པ་ད་དེ་ཁོ་རང་གིས་མཚོན་པའི་བོད་ལ་ད་ད་ག་ནང་བཞིན་ད་ཅིག་སྐུ་ལུས་མེ་སྲེག་ཤོར་དེ་ངས་འོ་ད་དཔའ་བོ་དཔའ་མོ་འོ་ཡོངས་སུ་རྫོགས་པ་ད་འདི་བྱས་དེ་ལ་གཙོ་བོ། ང་རང་ཚོ་དམིགས་བྱས་ནམ་ཞག་རྒྱུན་དུ་ནས་ང་རང་ཚོ་ད་མ་ཎི་བགྲང་གི་ཡིན་ནའི་འདྲ། འོ་ད་དགེ་རྩ་བསྔོ་གི་འདྲ། ཁོ་རང་ཚོ་དངོས་གནས་དྲང་གནས་པའི་ཁོ་རང་ཚོ་པའི་ཐུགས་བཞེད་ག་རེ་འགྲོ་བ་དང་ཨ་ནི་མྱུར་དུ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་པའི་རྗེས་སུ་བཟུང་ཐུབ་ཡག་གི་ད་དེ་འདྲའི་གི་ད་ང་རང་ཚོ་པའི་དགེ་རྩ་དེ་བསྔོ་ཐུབ་ཡག་དེ་ད་ཞེ་པོ་གལ། ད་དོན་དག་ལ་ང་རང་ཚོ་པའི་བོད་བསྟན་སྲིད་ཀྱི་རེད། ད་བོད་རང་དབང་བཙན་པའི་བདེན་མཐའ་མྱུར་དུ་གསལ་ཐུབ་ཡག་ཅིག་གི་ད་དེ་འདྲའི་ཅིག་གི་ད་ཚང་མ་ལོག་གི་པའི་ནི། དུ་ཁར་ཞུ་དགོས་ད། འོ་དེ་འདྲའི་ཞིག་ད་དགེ་རྩ་རེ་བསྔོ་ཐུགས་སྨོན་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ད་དེ་འདྲའི་ཞིག་མེད་དུ་ཞུ་ཡ་བྱུང་མ་སོང་གནང་སོང་ད་ད་ཚེ་འདས་ཨ་ནེ་ངག་དབང་སྒྲོལ་མ་ཆེད་དུ་ཚོགས་ཨང་124དང་། ཞལ་འདེབས་སྒོར་40བཅས་དགེ་འདུན་པའི་སྐུ་ཡོན་སྒོར་25། ཚེ་འདས་སྤྲེའུ་དར་རྒྱས། གླིང་རས་དགོན་ཨ་མྱེས་པད་མ་བདེ་ལེགས་ནས་གསོལ་ཚོགས་ཀྱི་ཞལ་འདེབས་སྒོར་600་ཞིག་ཕུལ་གནང་ཤག་ཨ་ནི་ཤར་ལྷོ་ཁང་གསར་སྐལ་བཟང་ཆོས་འཛོམས་ནང་མི་ནས་དགེ་འདུན་པའི་སྒོར་11་ཞིག་ཕུལ་གནང་ཤག་ཨ་ནི་ཁོང་རྣམ་པས་ཨ་ནི་ཚེ་རིང་ལས་ཚེ་རྣམས་ཀྱི་རྣམ་སྨིན་ནི་བདེ་སྡུག་ཅི་རིགས་དང་ནི་སྐུ་བཞིའི་གོ་འཕང་མྱུར་དུ་ཐོབ་པ་དང་ཚེ་དང་ལྡན་པ་རྣམས་ཀྱི་གནས་སྐབས་མི་སྡུག་པའི་ཉི་ཚེ་རིང་ཞིང་ནི་མཐའ་དོན་འདོད་དོན་རྣམས་ཡིད་སེམས་ལ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཨ་ནི་རྒྱ་ཆེ་གནང་རོགས་གནང་ཞུ་ཡས་དང་། ཐུབ་བསྟན་དོན་གྲུབ་ནས་སྒོར་20། ངག་དབང་རྒྱལ་མཚན་ནང་མི་ནས་སྒོར་20་ཐམ་པ། བཀྲ་ཤིས་རིག་མཆོག་ནས་སྒོར་20། རིན་ཆེན་ཐར་ལོ་ནང་མི་ནས་སྒོར་50་ཐམ་པ། པད་མ་དབང་འདུས་ལགས་དང་སྐལ་བཟང་སྒྲོལ་མ་ལགས་ནང་མི་ནས་སྒོར་15། ཆོས་ཕྱོགས་ཀྱི་གཅིག་གི་མཛད་རིམ་བྱས། ཨ་ནི་གསུང་ཆོས་གོ་སྒྲིག་བྱས། ཨ་ནི་དེ་འདྲས་ཀྱི་ང་རང་ཚོ་ད་ལྟ་ལས་གཞི་མུ་མཐུད་ནས་ནི་འཛིན་སྐྱོང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་དེ་ལ་ཡ་མི་མང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་མཉམ་ཞུགས་དངོས་གནས་དྲང་གནས་ཧང་སང་ཡ་གནང་སོང་། ཨ་ནི་ད་ནི་མུ་མཐུད་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡས་གཅིག་ཡིན། དེ་དང་ཨ་ནི་གཞན་པ་ད་དམིགས་བསལ་གྱི་གཞན་པ་གས་ཞུ་ཡས་གས་ལྷག་མ་སོང་ནི། འོ་འདི་ཞུ་ཡས་ནི་ཚང་མ་ལ་དེ་མཉམ་རུབ་གནང་བ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ནི་མི་མང་ཚོ་ད་ལྟ་ང་ཚོ་ད་རིང་གི་མཛད་རིམ་འདི་འདུག་ཟེར་ནས་བརྗོད་པ་ཡིན། ཨ་ནི་ད་ལྟ་འདི་ད་རིང་སྐྱབས་འཇུག་ཞུ་ཡས་ཅིག་ལ་ད་ལྟ་ང་ཚོ་ད་ལྟ་འདི་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་དུ་ཨ་ནི་ད་རིང་སྨོན་ལམ་འདོན་ཡ་ནི་འདིའི་ཆེད་དུ་རེད། ཨ་ནི་ཁོང་ཨ་ནི་ཡང་བསྐྱར་ཨ་ནི་ང་ཚོ་བོད་གངས་ཅན་པ་ཅིག་ཨ་ནི་སྐྱེ་ཡ་གི་མྱུར་དུ་མྱུར་དུ་མགྱོགས་པོ་སྐྱེ་ཡ་གི་ཨ་ནི་སྨོན་ལམ་ཞིག་རྒྱབ་རོགས་གནང་ཞུ་ཡ་ཡིན།